དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ་རྩ་བའི་ས་བཅད་གསུམ། ཐེག་པ་ཆེན་པོའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོའི་ཤེས་རབ་ཀྱི་མཚན་ཉིད་བཤད་པ། ཐེག་པ་ཆེན་པོའི་ཤེས་རབ་ཀྱི་སྐོར་བཤད་པ། ཐེག་པ་ཆེན་པོའི་ཤེས་རབ་བསྒོམ་པའི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ་བཤད་པའི་སྐབས། གཉིས་པ་ལ། ཐེག་པ་ཆེན་པོའི་ཤེས་རབ་ཀྱི་མི་མཐུན་ཕྱོགས་བཤད་པ། མི་མཐུན་ཕྱོགས་དེའི་གཉེན་པོ་བཤད་པ། ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་སྤུས་དག་ཅིང་སྐྱོན་མེད་པར་ཉམས་སུ་ལེན་ཚུལ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། གཉེན་པོ་བཤད་པའི་སྐབས་གཉེན་པོ་ལ། ཤེས་རབ་འཆལ་བའི་རྒྱུའི་གཉེན་པོ་བཤད་པ་དང་། འབྲས་བུ་ཤེས་རབ་འཆལ་བའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། གཉིས་པ་བཤད་པའི་སྐབས་གཉིས་པ་ལ། གཉིས་པ་བཤད་པའི་སྐབས་གཉིས་པ་ལ། དེ་ནས་ཤེས་རབ་འཆལ་བ་དགག་པ་དང་། ཤེས་རབ་མ་འཆལ་བ་སྒྲུབ་པ་གཉིས་ཡོད་པའི་ནང་ནས་གཉིས་པ་ཤེས་རབ་འཆལ་བ་དགག་པའི་སྐབས་དེ་ལ་རྩ་བའི་ས་བཅད་གསུམ། ཐེག་དམན་གྱི་གྲུབ་མཐའ་ངན་པ་བཀག་པ། སེམས་ཙམ་པའི་གྲུབ་མཐའ་བཀག་པ། དེ་ནས་ཐེག་ཆེན་དང་ཐེག་དམན་གང་ཡང་མ་ཡིན་པའི་གྲུབ་མཐའ་ནང་པ་སངས་རྒྱས་པ་ཡིན་ཟེར་མཁན་བཀག་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་བཤད་རེད། གསུམ་པ་ལ་རྩ་བའི་ས་བཅད་བཞི། བོད་དུ་བྱུང་བའི་ཧྭ་ཤང་གི་ལུགས་དགག་པ། ཧྭ་ཤང་གི་རྗེས་སུ་འབྲངས་ནས་སེམས་མ་བཅོས་སྟོང་རྐྱང་དུ་བསྒོམ་པའི་ལུགས་དགག་པ། དེ་ནས་གསུམ་པ། དེ་ནས་སེམས་ཅན་རྣམ་སྨིན་པའི་སྒོམ་ཡིན་པ་ལ་མིང་ཆགས་རྐྱེན་དུ་བཏགས་ནས་སྒོམ་པ་དགག་པ། བཞི་པ། དེ་ནས་ཤེར་ཕྱིན་གྱི་སྒོམ་རྫུན་མ་ལ་ཕྱག་རྒྱ་ཆེན་པོར་བཏགས་ནས་སྒོམ་པ་དགག་པ་བཞི་ཡོད་པའི་ནང་ནས་དང་པོ་གོང་དུ་སོང་། གཉིས་པ་བཤད་པའི་སྐབས། དེ་གཉིས་པ་དེ་སེམས་མ་བཅོས་པའམ་སྟོང་རྐྱང་དུ་བསྒོམ་པ་ལ་མིང་ཆགས་རྐྱེན་དུ་བཏགས་ནས་བསྒོམ་པ་དེ་དགག་པའི་སྐབས་སུ། བརྒྱ་ལ་གནས་ལུགས་ལས་སེམས་འཇོག་པ་ལས་ལྡོག་སྟེ་སངས་རྒྱས་ཀྱི་བྱིན་རླབས་ལ་སོགས་པས་བསྐུལ་ཏེ་ཐབས་མཁས་པ་ལ་འབད་དུ་ཟིན་ཡང་བཟོ་ཉེས་པར་སྤྱོད་པ་ལྟར་སངས་རྒྱས་ཐོབ་པ་ལ་ཡུན་རིང་དུ་འགོར་ཏེ་ཞེས་པ་སྟེ། བརྒྱ་ལ་གནས་ལུགས་ལས་སེམས་འཇོག་པ་ལས་ལྡོག་སྟེ་ཟེར་དོན་དག་གཅིག་རེད། གལ་སྲིད་སེམས་སྟོང་ཉིད་སྒོམ་རྒྱུ་གཅིག་པུ་དེ་ཕར་བཞག་ནས། སངས་རྒྱས་ཀྱི་བྱིན་རླབས་ལ་སོགས་པས་བསྐུལ་ཏེ། སངས་རྒྱས་ཀྱི་བྱིན་རླབས་ཀྱི་ལ་སོགས་ཀྱི་རྐྱེན་བྱས་ནས། ཐབས་མཁས་པ་ལ་འབད་དུ་ཟིན་ཡང་སྟེ། སྙིང་རྗེ་སྒོམ་པ། བྱམས་པ་སྒོམ་པ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་ཡང་ཟེར་བ་རེད། དེ་ནས་བཟོ་ཉེས་པ་ཆེ་བ་ལྟར་བག་ལ་བཞག་ནས་ཡིན་ན་ཡང་སངས་རྒྱས་ཐོབ་པ་ལ་ཡུན་རིང་འགོར། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་རེད་ཟེར་བ་རེད། ད་དེ་རྒྱུ་མཚན་ག་རེ། ད་སྔས་མ་སྔས་མ་ནས་སེམས་མ་བཅོས་སྟོང་རྐྱང་དུ་བསྒོམ་པ་ལ་གོམས་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་སོང་བ་ཡིན་དུས། ཨ་ནི་སངས་རྒྱས་ཀྱི་བྱིན་རླབས་རྐྱེན་བྱས་ནས་སྙིང་རྗེ་ལ་སོགས་བསྒོམ་པ་ཡིན་ན་ཡང་། ཡང་སྔས་མའི་སེམས་དེ་ལན་གྲངས་མང་པོའི་ཚུར་སླེབས་ཡོང་གི། སྟོང་ཉིད་གཅིག་པུ་སྒོམ་ཡས་དེ་སླེབས་ཡོང་གི་རེད། དེ་བསྒོམས་སོང་ན་དེ་ནི་འབྲས་བུ་སངས་རྒྱས་གོ་འཕང་ཐོབ་པ་ལ་ཞེ་པོ་ཅིག་ཡུན་རིང་འགོར་གྱི་རེད་ཟེར་གྱི་རེད། ད་དང་པོ་དེ་རེད་པ། སེམས་མ་བཅོས་སྟོང་རྐྱང་དུ་བསྒོམ་པ་ལ་གོམས་ཤུགས་ཆེན་པོ་ཞེ་པོ་ཐེབས་སོང་ཡོད། ཐེབས་སོང་མཁན་དེ་རྗེས་མ་རླུང་རྟ་བརྒྱུད་ནས་སངས་རྒྱས་ཀྱི་བྱིན་རླབས་ལ་སོགས་པའི་རྐྱེན་བྱས་ནས་ཐབས་སྙིང་རྗེ་ཆེན་པོ་ལ་སོགས་པ་བསྒོམ་རྒྱུ་གོ་སྐབས་བྱུང་བ་ཡིན་ན་ཡང་། མུ་མཐུད་ནས་སྒོམ་མ་ཐུབ་པ་ཞིག་ཆགས་ནས་ཡང་སྟོང་རྐྱང་སྒོམ་པ་ལ་ལྷུང་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ཨ་ནི་སྟོང་རྐྱང་སྒོམ་པ་ལ་ལྷུང་། ཡང་སྙིང་རྗེ་ལ་སོགས་པ་སྒོམ། ཡང་སྟོང་རྐྱང་སྒོམ་པ་ལ་ལྷུང་། དེ་འདྲའི་བྱེད་བསྡད་པས་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་རེད་ཟེར་བ་རེད། དཔེར་ན་བཟོ་ཉེས་པ་ཆོད་པ་ལྟར་ཏེ། དཔེར་ན་ཤིང་བཟོ་གཅིག་གིས་ཤིང་ལ་སངས་རྒྱས་ཀྱི་སྐུ་ཅིག་བཟོ་གི་ཡོད་པ་ཡིན་ན། དེ་དང་པོ་བཟོ་དུས་གོང་ལ་བཟོ་ལྟ་དེ་ཡག་པོ་རང་མ་བྱུང་བ་ཡིན་ན། རྗེས་མ་ཤིང་དེ་ལ་བཟོ་བཅོས་ག་ཚོད་བཏང་ནས་སྡུག་ཏུ་སྡུག་ཏུ་མ་གཏོགས་འགྲོ་གི་མ་རེད་ཟེར་བ་རེད། དཔེར་ན་ཤིང་འདྲ་པོ་གཅིག་ལ་སངས་རྒྱས་ཀྱི་སྐུ་ཅིག་བཟོ་དུས། དང་པོ་བཟོ་དུས་གཟབ་གཟབ་བྱས་ནས་བཟོས་ན་ཨ་ནི་ཡག་པོ་བཟོས་ཡོད་མ་གཏོགས། དང་པོ་དེ་བཟོ་ལྟ་ཡག་པོ་མ་ཐོན། རྗེས་མ་བཟོ་བཅོས་ག་ཚོད་བརྒྱབ་པ་ཡིན་ན་སྡུག་ཏུ་སྡུག་ཏུ་འགྲོ་གི་རེད་ཟེར་བ་རེད། དེ་ཁོ་ག་རེ་ཟེར་ན། གང་ལྟར་གཡས་གཡོན་གཅིག་ལ་སྐྱོན་གཅིག་ལྷག་ཡོང་གི་རེད། སྐད་དུ་དང་པོ་གཟབ་ཡས་དེ་གལ་ཆེན་པོ་རེད་ཟེར་བ་རེད། འོ་ད་འདི་བཤད་ཀྱི་ཡོད་རེད། བྱས་ བྱས་ཙང་རྒྱ་ལ་གནས་ལུགས་ལས་སེམས་འཇོག་པ་ལས་ལྡོག་སྟེ། གལ་སྲིད་སེམས་སྟོང་རྐྱང་གཅིག་པུ་སྒོམ་རྒྱུ་དེ་ཕར་མཚམས་བཞག་མཚམས་བཞག་དགོས་པའི་རྩ་བ་འདྲ་པོ་དེ་སངས་རྒྱས་ཀྱི་བྱིན་རླབས་ལ་སོགས་པས་བསྐུལ་ཏེ། སངས་རྒྱས་ཀྱི་བྱིན་རླབས་ལ་སོགས་པ་རྣམས་ཀྱིས་རྐྱེན་བྱས། རྐྱེན་བྱས་ནས་སྔས་མ་སེམས་སྟོང་རྐྱང་གཅིག་པུ་སྒོམ་རྒྱུ་བསྡད་བསྡད་པའི་གོ་སྐབས་འདྲ་པོ་དེ་ཉུང་དུ་ཕྱིན། ཨ་ནི་སངས་རྒྱས་ཀྱི་བྱིན་རླབས་ལ་སོགས་པའི་རྐྱེན་བྱས་ནས། ཐབས་མཁས་པ་ལ་འབད་དུ་ཟིན་ཡང་ཟེར། དེ་ནི་སྙིང་རྗེ་སྒོམ་སྙིང་བྲོད་ནས་སྙིང་རྗེ་སྒོམ་པ་ལྟ་བུ། བྱམས་པ་སྒོམ་སྙིང་བྲོད་ནས་བྱམས་པ་སྒོམ་པ་ལྟ་བུ་དེ་འདྲས་བྱས་པ་ཡིན་ན་ཡང་ཟེར་བ་རེད། སྔས་མ་སོ་སོ་སེམས་སྟོང་རྐྱང་དུ་སྒོམ་པ་ལ་གོམས་ཆ་ཡོད་པ་ཡིན་དུས། ཡང་བྱང་ཆུབ་ཀྱི་སེམས་སྒོམ་གྱི་སྒོམ་གྱི་ལ་སྟོང་རྐྱང་སྒོམ་པ་ཤོར། ཡང་བྱམས་པ་སྒོམ་གྱི་སྒོམ་གྱི་ལ་སྟོང་རྐྱང་དུ་སྒོམ་པ་ལ་ཤོར། ཡང་སྙིང་རྗེ་སྒོམ་གྱི་སྒོམ་སྟོང་རྐྱང་དུ་སྒོམ་པ་ལ་ཤོར་ནས། ཨ་ནི་དེ་འདྲས་བྱས་བསྡད་དུས་སངས་རྒྱས་གོ་འཕང་ཐོབ་པ་ལ་ཡུན་རིང་དུ་འགོར། ཨ་ནི་སངས་རྒྱས་གོ་འཕང་ཐོབ་པ་ལ་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་རེད་ཟེར་བ་རེད། དཔེར་ན་བཟོ་ཉེས་པ་ཆོད་པ་ལྟར་ཟེར། དང་པོ་ཤིང་བཟོ་གཅིག་གིས་ཤིང་ལས་སངས་རྒྱས་ཀྱི་སྐུ་གཅིག་བཟོ་བའི་སྐབས་སུ་དང་པོ་ནས་ཡག་པོ་བཟོ་ཐུབ་མེད་ན། རྗེས་མ་བཟོ་བཅོས་འདྲ་པོ་ག་ཚོད་བརྒྱབ་ན་ཡང་། དེ་ནི་སྡུག་ཏུ་སྡུག་ཏུ་མ་གཏོགས་ཡག་ཏུ་ཡག་ཏུ་ཐོན་ཡག་གོ་སྐབས་ཁག་པོ་ཡོད་རེད་ཟེར་བ་རེད། དཔེ་དེ་དང་གཅིག་པ་རེད། བཟོ་ཉེས་པ། དང་པོ་ནས་ཤིང་བཟོ་དེ་ཤིང་ལ་སངས་རྒྱས་སྐུ་བཟོ་དུས་སྐུ་དེ་ཡག་པོ་བཟོ་མ་ཐུབ་པ་དང་འདྲ་བ་དེ། དང་པོ་སེམས་སྟོང་རྐྱང་དུ་བསྒོམ་པ་དེ་རེད། དེ་ནས་ད་བཟོ་བཅོས་བརྒྱབ་པ་བཞིན་དུ། བཟོ་བཅོས་བརྒྱབ་པ་དང་འདྲ་བ་དེ། ཨ་ནི་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་སྙིང་རྗེ་བསྒོམ་པ་ལ་སོགས་པ་བྱས་པ་ཡིན་ན་ཡང་ཟེར་བ་རེད། དེ་ནས་ཡིན་ན་ཡང་། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ཡག་པོ་ཅིག་ཆགས་ཀྱི་མ་རེད་ཟེར་བ། དཔེར་ན། དེ་ནས་ཤིང་སྐུ་དང་པོ་ཡག་པོ་བཟོ་མ་ཐུབ་པ་དེ་བཟོ་བཅོས་བརྒྱབ་པ་ཡིན་ན་སྡུག་ཏུ་སྡུག་ཏུ་འགྲོ་བ་ནང་བཞིན་རེད། དེ་མཐའ་མ་དེ་ནས་དང་པོ་བཟོ་ལྟ་ཡག་པོ་མ་བྱུང་ཤིང་དེ་བཟོ་བཅོས་ག་ཚོད་བརྒྱབ་པ་ཡིན་ན་ཡང་མཐའ་མ་མཐའ་མ་དེ་དེ་ནས་བཟོ་ལྟ་ཡག་པོ་ཅིག་ཏུ་ཐོན་ཤིན་ཏུ་རུ་དཀའ་ལས་ཁག་པོ་རེད་ཟེར་བ་རེད། དཔེ་དེ་ནང་བཞིན་དེ་ནས་སེམས་སྟོང་རྐྱང་དུ་བསྒོམ་པ་དེ་དང་པོ་ནས་སྒོམ་སྟངས་འཆུག་སོང་བ་ཡིན་དུས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་རེད་ཟེར་བ་རེད། དེ་ཁོ་གི་སེམས་མ་བཅོས་པ། ཡང་ན་སེམས་སྟོང་རྐྱང་དུ་བསྒོམ་པ་རེད། སེམས་སྟོང་རྐྱང་དུ་བསྒོམ་སོང་བ་ཡིན་དུས་ཨ་ནི་སེམས་ལ་གོམས་ཤུགས་ཅིག་ཐེབས་གོམས་ཆ་ཐེབས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡང་མདོ་སྡེ་རྒྱན་ལས། མདོ་སྡེ་རྒྱན་ལེའུ་12པའི་ཚིགས་བཅད་59པ་ལ་རེད། དེ་ཉིད་ཡང་ནས་ཡང་དུ་ནི། རང་སེམས་ཀུན་ཏུ་འབྱུང་ལྡན་པས། མྱ་ངན་འདས་ལ་མངོན་དགའི་ཕྱིར། རྟོག་པ་བུལ་བ་ཡིན་པར་འདོད་ཅེས་པ་སྟེ། ད་འདི་དེ་ཉིད་ཟེར་ཏེ། དེ་ནས་ཕྱིར་འོང་དང་ཕྱིར་མི་འོང་ཟེར་བའི་སྐད་ཆ་གཉིས་རེད། འཕགས་པ་ཕྱིར་འོང་ཟེར། འཕགས་པ་ཕྱིར་འོང་ཟེར་ན་ཚར་གཅིག་འདོད་ཁམས་དུ་ཡང་བསྐྱར་སྐྱེ་བ་ལེན་དགོས་མཁན་གྱི་ཉན་ཐོས་འཕགས་པ་དེ་ལ་ཟེར་གྱི་རེད། ཉན་ཐོས་འཕགས་པ་ཡིན་པ་ལ་ཡང་བསྐྱར་སྐྱེ་བ་གཅིག་འདོད་ཁམས་སུ་སྐྱེ་དགོས་མཁན་གྱི་འཕགས་པ་དེ་ལ་དེ་ནི་ཕྱིར་འོང་ཟེར་གྱི་རེད། དེ་ནི་ད་མ་འོངས་པ་ན་འདོད་ཁམས་སུ་རྩ་བ་རང་ནས་སྐྱེ་མི་དགོས་མཁན་དེ་ནི་འཕགས་པ་ཅིག་ཡོད་རེད། དེ་ལ་ཕྱིར་མི་འོང་འཕགས་པ་ཟེར་གྱི་རེད། ད་དེ་འདྲའི་ཕྱིར་འོང་དང་ཕྱིར་མི་འོང་འཕགས་པ་གཉིས་པོ་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སྙམ་དུ་བསམ་བློ་ཅིག་སྐྱེ་སྐྱེ་གི་རེད་ཟེར་གྱི་རེད། སྐྱེ་སྐྱེ་གི་རེད། ཨ་ནི་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད་ད་བྱེད་ཀྱི་རེད་དེ། ཡིན་ན་ཡང་ཡང་ནས་ཡང་དུ་ཟེར་ན་ལན་གྲངས་ཚར་མང་པོའི་རིང་ལ་རང་སེམས་ཀུན་ཏུ་འབྱུང་ལྡན་པས་ཏེ། རང་དོན་བྱེད་ཀྱི་བསམ་བློ་དེ་ཡང་ནས་ཡང་དུ་འཁོར་བསྡད་ཀྱི་རེད་ཟེར་བ་རེད། དེ་ཡང་ནས་ཡང་དུ་འཁོར་བསྡད་པའི་རྩ་བ་འདྲ་པོ་དེ་མྱ་ངན་འདས་ལ་མངོན་དགའི་ཕྱིར་ཏེ། ཐེག་དམན་གྱི་བག་ཆགས་ཤུགས་ཆེན་པོ་ཡོད་པའི་རྟགས་རེད་ཟེར་བ་རེད། ད་དེ་འདྲའི་རང་དོན་བྱེད་ཀྱི་བསམ་བློ་ཡང་ནས་ཡང་དུ་འཁོར་བསྡད་པ་ཡིན་ན། རྟོག་པ་བུལ་བ་ཡིན་པར་འདོད་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་རེད་ཟེར་བ་རེད། གཅིག་པར་འདི་དེ་འདྲའི་རེ་བ་ག་སོ་རེད། ཐེག་དམན་ཉན་ཐོས་འཕགས་པ་རེད། ཐེག་དམན་ཉན་ཐོས་འཕགས་པ་དེ་ཚོ། ད་དོན་དག་འདིར་ཐེག་དམན་ཉན་ཐོས་འཕགས་པ་དེ་ཚོ། དེས་ན་ཐེག་དམན་ལམ་ནས་ཐེག་དམན་དེ་ཚོ་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ཐེག་པ་ཆེན་པོའི་ལམ་གྱི་ཉམས་ལེན་བྱེད་པ་ཡིན་ན་ཡང་ཟེར་བ་རེད། ཁོ་རང་ལ་ཐེག་དམན་གྱི་བག་ཆགས་འདྲ་ཡོད་པ་ཡིན་དུས་རང་དོན་བྱེད་ཀྱི་བསམ་བློ་དེ་ཡང་ནས་ཡང་དུ་སླེབས་ཡོང་གི་རེད་ཟེར་བ་རེད། དེ་འདྲའི་སླེབས་བསྡད་སོང་ན། དེ་ནས་ཐེག་ཆེན་གྱི་ལམ་གཙང་མ་ཉམས་ལེན་བྱས་ཏེ་ཁག་པོ་ཆགས་འགྲོ་གི་རེད། ཁག་པོ་ཆགས་འགྲོ་དུས་སངས་རྒྱས་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་ཡོད་རེད་ཟེར་བའི་དོན་དག་འདི་རེད། བྱས་ཙང་འདི། རང་སེམས་ཀུན་ཏུ་འབྱུང་ལྡན་པས། དེ་ཉིད་ཟེར་དང་པོ་བཤད། དེ་ནས་ད་དང་པོ་དེ་དེ་ཉིད་བྱས། དེ་ཉིད་བྱས། དེ་ནས་མྱ་ངན་འདས་ལ་མངོན་དགའི་ཕྱིར་ཟེར་གཉིས་པ་ལ་བཞག། དེ་ནས་རང་སེམས་ཀུན་ཏུ་འབྱུང་ལྡན་པས་གསུམ་པ་ལ་བཞག། ཡང་ནས་ཡང་དུ་ནི་ཟེར་བཞི་པ་ལ་བཞག། རྟོགས་པ་བུལ་བ་ཡིན་པར་འདོད་ལྔ་པ་ལ་བཞག་ན་སྟབས་བདེ་ས་རེད། ད་དེ་ཉིད་ཟེར་དུས་ཐེག་དམན་ཉན་ཐོས་འཕགས་པ་གཉིས་ལ་ཟེར་བ་རེད། མྱ་ངན་འདས་ལ་མངོན་དགའི་ཕྱིར་ཏེ། ཐེག་དམན་གྱི་བག་ཆགས་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཟེར་བ་རེད། ཨ་ནི་ཁོ་གཉིས་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད་པ་ཡིན་ན་ཡང་ཟེར་བ་རེད། ཀུན་ཏུ། ང་རང་དང་པོ་དེར་དེ་ཉིད་བྱས་དང་པོ་བྱས། མྱ་ངན་འདས་ལ་མངོན་དགའི་ཕྱིར་གཉིས་པ་བྱས། ཨ་ནི་རང་སེམས་ཀུན་ཏུ་འབྱུང་ལྡན་པས། ཡང་ནས་ཡང་དུ་བཞི་པ་ལ་བཞག་ཟེར་འགྲོ་ནས། ད་དེ་ཉིད་ཟེར་དུས་ཐེག་དམན་ཉན་ཐོས་འཕགས་པ་དེ་ཉིད་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ཐེག་པ་ཆེན་པོའི་ལམ་གྱི་ཉམས་ལེན་བྱེད་པའི་དབང་དུ་བཏང་པ་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་རྟག་ཏུ་བར་མ་ཆད་པར་ཐེག་ཆེན་གྱི་ལམ་ཉམས་ལེན་བྱེད་ཀྱི་གོ་སྐབས་ཡོང་ཁག་པོ་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། མྱ་ངན་འདས་ལ་མངོན་དགའི་ཕྱིར་ཟེར་ན་ཁོ་གཉིས་ལ་ཐེག་དམན་གྱི་བག་ཆགས་དེ་ཤུགས་ཆེན་པོ་ཡོད་རེད། ཐེག་དམན་གྱི་བག་ཆགས་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་རང་སེམས་ཀུན་ཏུ་འབྱུང་ལྡན་པས་ཏེ་རང་དོན་བྱེད་ཀྱི་བསམ་བློ་དེ་ཡང་ནས་ཡང་དུ་སྟེ་ཚར་མང་པོ་བསམ་བློའི་ནང་སླེབས་ཡོང་གི་རེད་ཟེར། སླེབས་ཡོང་དུས་ཨ་ནི་ཐེག་པ་ཆེན་པོའི་ལམ་དེ་ཡག་པོ་ཅིག་གཙང་མ་ཅིག་སྤུས་དག་པོ་ཅིག་བྱེད་ཐུབ་ཀྱི་ཡོད་མ། དེ་བྱེད་མ་ཐུབ་པའི་རྐྱེན་གྱིས་རྟོགས་པ་བུལ་བ་ཡིན་པར་འདོད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་ཡོད་རེད་ཟེར་གྱི་རེད། ད་འདི་ཡང་དེ་བཟོ་ཉེས་པ་དང་གཅིག་པ་རེད། ག་རེ་ཟེར་ན་ཉན་ཐོས་འཕགས་པ་དེ་ཚོ་ཤིང་གི་སྐུ་བཟོ་ལྟ་དང་པོ་ཡག་པོ་མ་བྱུང་དང་གཅིག་པ་རེད། དང་པོ་ཉན་ཐོས་བྱས་སོང་རེད་བ། དེ་ཉིད་ཟེར་ཏེ། དང་པོ་དེ་ནས་འཕགས་པ་དེ་ཉིད་དང་པོ་ཉན་ཐོས་འཕགས་པ་བྱས་སོང་། ཐེག་དམན་འཕགས་པ་བྱས་པ་རེད། ཐེག་དམན་འཕགས་པ་བྱས་པ་དང་ཤིང་གི་སྐུ་བཟོ་ལྟ་ཡག་པོ་མ་བྱུང་བ་གཉིས་པོ་གཅིག་པ་རེད་དེ། དེ་ནས་ད་དེ་རེད། དེ་ཡིན་ན་ཡང་དེ་ནས་ཡང་བསྐྱར་ཤིང་གི་སྐུ་དེ་ལ་བཟོ་བཅོས་བརྒྱབ་པ་ནང་བཞིན་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ཐེག་པ་ཆེན་པོའི་ལམ་བསྒོམ་ན་ཡང་ནས་ཡང་དུ་བསྒོམ་བསྡད་པ་ཡིན་ན་ཡང་ཟེར་བ་རེད། དེ་ནས་ཁོ་རང་ཚོ་སྔོན་མ་གི་སྐྱོན་དེ་ཡོད་བསྡད་པ་ཡིན་དུས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཡུན་རིང་པོ་འགོར་གྱི་ཡོད་རེད། དཔེར་ན་དེ་རེད་བ། ཤིང་བཟོ་གི་ཤིང་ལ་དང་པོ་ནས་སྐུ་དེ་ཡག་པོ་ཞིག་བཟོ་མ་ཐུབ་ན། དང་པོ་ནས་སྐྱོན་ཅིག་ཡོད་བསྡད་པ་ཡིན་དུས་དེའི་རྐྱེན་བྱས་ནས་བཟོ་ལྟ་ག་ཚོད་བཟོས་པ་ཡིན་ན་ཡང་སྡུག་ཏུ་མ་གཏོགས་ཡག་ཏུ་འགྲོ་ཁག་པོ་ཞེ་པོ་རེད་དེ་རེད། དེ་ཐེག་དམན་འཕགས་པ་ཚོ་དེ་འདྲ་རང་རེད། ཁོ་རང་དང་པོ་ནས་ཐེག་དམན་ཆགས་ཚར་བ་ཡིན་དུས་དེའི་གོམས་ཤུགས་ཤུགས་ཆེན་པོ་ཡོད་པ་ཡིན་དུས་རྗེས་མ་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ཨ་ནི་བཟོ་ལྟ་ཅིག་སྤྲད་པ་ཡིན་ན་ཡང་བཟོ་ལྟ་དེ་ཐོན་ཁག་པོ་ཡོད་རེད། བཟོ་ལྟ་ཐོན་ཁག་པོ་ཡོད་པ་ཡིན་དུས་སངས་རྒྱས་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་ཡོད་རེད་ཟེར་གྱི་རེད། ད་དང་པོ་དེ་བྱས་ནས་དེ་ཉིད་ཟེར་དང་པོ་བྱས། མྱ་ངན་འདས་ལ་མངོན་དགའི་ཕྱིར་གཉིས་པ་ལ་བཞག། རང་སེམས་ཀུན་ཏུ་འབྱུང་ལྡན་པས་གསུམ་པ་ལ། ཡང་དང་ཡང་བཞི་པ་ལ་བཞག། རྟོགས་པ་བུལ་བ་ཡིན་པར་འདོད་ཕྱིར། ཨ་ནི་དེ་ཉིད་ཟེར་ན་ད་ཉན་ཐོས་ཕྱིར་འོང་འཕགས་པ་དང་ཕྱིར་མི་འོང་འཕགས་པ་ཟེར་བ་ཡིན་རྒྱུ་དེ་རེད། དེ་ག་སོ་རེད། ཡིན་རྒྱུ་དེ་རྒྱུན་ཞུགས་རེད་དེ་རེད། རྒྱུན་ཞུགས་ཡིན་པ་ལ་ཨ་ནི་ཁྱད་ཆོས་ཁ་ཤས་ཅིག་སླེབས་ཡོང་དུས་ཕྱིར་འོང་ཆགས་འགྲོ་རེད། ཁྱད་ཆོས་ཁ་ཤས་སླེབས་དུས་ཕྱིར་མི་འོང་ཆགས་འགྲོ། འདི་ཚོ་འཕགས་པ་འདི་ཚོ་སྐོར་ཁ་ཤས་འོག་ལ་འདུག་བསམ་བྱུང་། ད་ནི་མདོར་ན་དེ་ཉིད་ཟེར་ན་ཉན་ཐོས་ཕྱིར་འོང་འཕགས་པ་དང་ཉན་ཐོས་ཕྱིར་མི་འོང་འཕགས་པ་གཉིས་ཡིན་ཟེར་བ། ཡང་ན་ཐེག་དམན་གྱི་འཕགས་པའི་གང་ཟག་གཉིས་ལྟ་བུ་བཞག་ན་འགྲིག། ཐེག་དམན་གྱི་འཕགས་པའི་གང་ཟག་གཉིས་པོ་དེ་ལ་སངས་རྒྱས་ཀྱི་བྱིན་རླབས་འཇུག་ནས་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད་གོ་སྐབས་ཅིག་རག་པ་ཡིན་ན་ཡང་ཟེར་བ་རེད། མྱ་ངན་འདས་ལ་མངོན་དགའི་ཕྱིར་ཏེ། ཁོ་རང་གཉིས་ལ་སྔོན་ནས་དེ་ནས་ཐེག་དམན་གྱི་བག་ཆགས་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། རང་སེམས་ཀུན་ཏུ་འབྱུང་ལྡན་པས་ཏེ། རང་དོན་བྱེད་ཀྱི་བསམ་བློ་དེ་ཡང་ནས་ཡང་དུ་ཡང་ཡང་འཁོར་ཡོང་གི་རེད་ཟེར་བ་རེད། ཡང་ཡང་འཁོར་བསྡད་དུས་དེ་ནས་སངས་རྒྱས་ཀྱི་ལམ་གཙང་མ་ཡག་པོ་སྤུས་དག་པོ་ཅིག་བྱེད་དཔེ་ཁག་པོ་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་གི་ཡོད་རེད། དེའི་རྐྱེན་བྱས་ནས་རྟོགས་པ་བུལ་བ་ཡིན་པར་འདོད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་ཡོད་རེད་ཟེར་བ་རེད། ད་དེ་དུས་ག་ལ་འདིའི་དཔེ་དེ་ད་རང་རེད། བཟོ་ཉེས་པ་ཆོད་པ་ལྟར་ཟེར་ན་དང་པོ་ནས་ཤིང་བཟོ་གི་ཤིང་གི་ ལ་ཤིང་གི་སྐུ་དེ་ཡག་པོ་ཅིག་བཟོ་ཐུབ་མེད་པ་ཡིན་ན། ད་དེའི་རྗེས་ལ་བཟོ་བཅོས་ག་ཚོད་བརྒྱབ་ན་ཡང་སྡུག་ཏུ་སྡུག་ཏུ་འགྲོ་གི་ཡོད་རེད། མཐའ་མ་ཤིང་གི་སྐུ་སྤུས་དག་པོ་སངས་རྒྱས་གོ་འཕང་འདྲ་པོ་དེ་ཡོང་བ་ལ་དུས་ཚོད་ཞེ་པོ་ཅིག་འགོར་གི་ཡོད་རེད། དཔེ་དེ་ནང་བཞིན་དེ་ཉན་ཐོས་གཉིས་དེ་དང་པོ་ནས་ཉན་ཐོས་བྱས་ཚར་བ་ཡིན་དུས། ཤིང་གི་སྐུ་བཟོ་ལྟ་སྡུག་པོ་ཆགས་ཚར་བ་དང་གཅིག་པ་ཡོད་དུས། ཨ་ནི་བཟོ་བཅོས་བརྒྱབ་པ་དང་འདྲ་བར་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ཐེག་པ་ཆེན་པོའི་ལམ་ཅིག་ཉམས་སུ་ལེན་བཅུག་པ་ཡིན་ན་ཡང་ཟེར་བ་རེད། ཁོ་དང་པོ་ནས་ཡག་པོ་རང་མེད་པ་ཡིན་དུས། ཤིང་གི་སྐུ་དེ་དང་པོ་དེ་ཡག་པོ་རང་མེད་པ་ཡིན་དུས་བཟོ་བཅོས་བརྒྱབ་ན་ཡང་སྡུག་ཏུ་སྡུག་ཏུ་འགྲོ་བ་རེད། དཔེ་དེ་ནང་བཞིན་ཨ་ནི་སངས་རྒྱས་ཀྱི་བྱིན་རླབས་ཞུགས་པ་ཡིན་ན་ཡང་ཁོ་དང་པོ་ནས་སྐྱོན་ཅིག་ཡོད་པ་ཡིན་དུས། ཨ་ནི་ཐེག་པ་ཆེན་པོའི་ལམ་སྤུས་དག་པོ་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་ནི་མཐའ་མ་ཤིང་གི་སྐུ་བཟོ་ལྟ་ཉེས་སོང་བ་དེ་བཟོ་བཅོས་བརྒྱབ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 ་ནས་ཤིང་སྐུ་ཡག་པོ་ཅིག་མཐའ་མ་མཐའ་མ་ལ་དུས་ཚོད་ཞེ་པོ་ཅིག་འགོར་ནས་ཡོང་སྲིད་པ་ཡིན་པ་ནང་བཞིན། ཨ་ནི་ཉན་ཐོས་ཀྱི་འབྲས་བུ་ཐོབ། ཉན་ཐོས་ལ་ཞུགས་ཚར་བ་དེ་ཨ་ནི་དང་པོ་ནས་འཆུག་ཚར་བ་ཡིན་དུས་སངས་རྒྱས་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་ཡོད་རེད་ཟེར་བ་རེད། ད་དཔེ་དེ་དང་གཅིག་པ་རེད། ད་ལྟ་བོད་ལ་བཤད་དེ། ཨ་ནི་བོད་པ་དེ་ཚོ་དང་པོ་ནས་འཆུག་ཚར་ཡོད་རེད། སེམས་སྟོང་རྐྱང་དུ་བསྒོམ་པ་དེ། ཤིང་བཟོ་གི་ཤིང་གི་སྐུ་དང་པོ་ནས་ཡག་པོ་མ་བཟོས་དེ་གཅིག་པ་རེད། བོད་པ་དེ་ཚོ་དཔེར་ན་ཤིང་བཟོ་གི་དང་པོ་ནས་ཤིང་གི་སྐུ་དེ་ཡག་པོ་ཞིག་བཟོས་མེད་པ་དང་འདྲ་བར། ཨ་ནི་བོད་པ་དེ་ཚོ་དང་པོ་ནས་སེམས་སྟོང་རྐྱང་དུ་བསྒོམ་པ་ལ་གོམས་ཤུགས་ཐེབས་སོང་བ་རེད། ད་དེའི་རྗེས་ལ་དེ་ནས་ཤིང་བཟོ་གི་སྐུ་དེ་ཡག་པོ་རེད་མི་འདུག་བཟོ་བཅོས་བརྒྱབ་པ་ཡིན་ན། དེ་ནས་བཟོ་བཅོས་བརྒྱབ་བསྡད་པ་ཡིན་ན་ཟེར་བ་རེད། དེ་ནས་ཤིང་གི་སྐུ་ཡག་པོ་ཅིག་ཡོང་ཡས་ལ་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་ཡོད་རེད། དཔེ་དེ་ནང་བཞིན་ཨ་ནི་དང་པོ་ནས་སེམས་སྟོང་རྐྱང་ལ་གོམས་པ་ལ་གོམས་ཤུགས་ཐེབས་སོང་བའི་གང་ཟག་དེ་ལ་ཨ་ནི་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས། དེ་ནས་བྱིན་རླབས་ལ་བརྟེན་ནས་བྱམས་སྙིང་རྗེ་ལ་སོགས་བསྒོམས་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་ཡོད་རེད་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་ད་བཟོ་ཉེས་པ། ཤིང་བཟོ་གི་ཤིང་གི་སྐུ་དང་པོ་ནས་ཡག་པོ་མ་བཟོས་པ་དང་འདྲ་བར་སེམས་སྟོང་ཉིད་སྟོང་རྐྱང་དུ་བསྒོམ་པ་དེ་རེད། དེ་ནས་བཟོ་བཅོས་བརྒྱབ་པ་དང་འདྲ་བར་དེ་ནས་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་བྱམས་སྙིང་རྗེ་ལ་སོགས་སྒོམ་བཅུག་པ་ཡིན་ན་ཡང་ཟེར་བ་རེད། དེ་ནས་ཐ་མ་ཤིང་གི་སྐུ་ཡག་པོ་ཅིག་ཐོན་པ་ལ་ཞེ་པོ་ཅིག་ཡུན་རིང་པོ་འགོར་བ་བཞིན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་རེད་ཟེར་བ་རེད། དེ་ག་རེ་ཟེར་ན་དང་པོ་ནས་བཟོ་ལྟ་ཡག་པོ་མ་བྱུང་ན་ཨ་ནི་ཡང་བསྐྱར་བཟོ་བཅོས་རྒྱག་དགོས་བྱུང་ན། དེ་ནི་ཡག་པོ་ཅིག་ཡོང་བ་ལ་དུས་ཚོད་ཞེ་པོ་ཅིག་འགོར་གྱི་ཡོད་རེད། དཔེ་དུས་ཚོད་ཡུན་རིང་པོ་འགོར། གཡས་ནས་གཏུབ་ན་ཡང་གཡོན་ནས་ལྷག་བསྡད་པས། ཨ་ནི་གཡས་ནས་གཏུབ་ན་གཡོན་དུ་ལྷག་གཡོན་དུ་གཏུབ་ན་ཨ་ནི་རྒྱབ་ཏུ་ལྷག་བསྡད་པ་སོགས་ཅིག་ཨ་ནི་ཡག་པོ་ཅིག་ཡོང་བ་ལ་ཞེ་པོ་ཅིག་འགོར་གྱི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ཨ་ནི་ཁོ་རང་དང་པོ་ནས་སེམས་མ་བཅོས་སྟོང་རྐྱང་དུ་བསྒོམས་སོང་བ་ཡིན་དུས་ཨ་ནི་བཟོ་ཉེས་པ་དང་གཅིག་པ་རེད། བཟོ་ཉེས་ཚར་སོང་ན་བཟོ་བཅོས་བརྒྱབ་ན། ཐ་མ་སྐུ་ཡག་པོ་ཅིག་ཡོང་ཡ་ཞེ་པོ་ཅིག་འགོར་གྱི་ཡོད་པ་བཞིན་དུ། ཨ་ནི་སེམས་སྟོང་རྐྱང་དུ་བསྒོམ་པ་ལ་གོམས་ཆ་ཐེབས་སོང་ན། སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་བྱམས་སྙིང་རྗེ་ལ་སོགས་པ་སྒོམ་རྒྱུ་རག་པ་ཡིན་ན་ཡང་། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གྱི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ཞེས་གསུངས་པ་ལྟར་རོ། མདོར་ན་འདིའི་སྐབས་ལ་སྐྱོན་གཉིས་བཤད་པ་རེད། ད་གཙོ་ཆེ་ཤོས་དེ་སེམས་སྟོང་རྐྱང་དུ་བསྒོམ་ན། ཨ་ནི་རྨོངས་པའི་སྒོམ་རེད། རྨོངས་པའི་སྒོམ་དེ་ཐ་མ་འགྲོ་ས་དེ། དེ་ནི་ལྷ་ཚེ་རིང་པོ་ལ་སོགས་པ་མི་ཁོམ་པའི་གནས་ལ་འགྲོ་གི་རེད། དེ་འགྲོ་ན་སངས་རྒྱས་གོ་འཕང་ཐོབ་པ་ལ་ཡུན་རིང་པོ་འགོར་གི་རེད་ཟེར་བ་རེད། ཡང་ན་སེམས་སྟོང་རྐྱང་དུ་བསྒོམ་པ་དེ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། ཧ་ལས་ན་ག་ཚོད་ཡག་ན་ཡང་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་ཐོབ་སྲིད་པ་རེད། དེ་ཐོབ་ན་དེ་ནི་སངས་རྒྱས་གོ་འཕང་ཐོབ་པ་ལ་ཤིན་ཏུ་ཡུན་རིང་པོ་འགོར་གི་རེད་ཟེར་ནས་དེ་ནི་དཔེ་དང་བཅས་པའི་དོན་བཤད་སོང་། ད་དེ་ནས་འོག་ལ་ཁོ་གིས་དེ་ནས་བྲམ་ཟེ་མོ་སྐུད་པ་འཁལ་བའི་དཔེ་ནང་བཞིན་སྒོམ་དགོས་ཟེར་འདི་བཤད་པ་ར་དེ་ད་བཀག་གི་ཡོད་རེད། བྲམ་ཟེ་སྐུད་པ་འཁལ་བའང་དཔེར་མི་རུང་སྟེ། སྐུད་པ་འཁལ་བ་ལ་བལ་གཅིག་པ། མྱོས་པ། ལྷོད་ན་བསྒྲིམས་པ། བསྒྲིམས་ན་གློད་པ། སྦོམ་ཕྲ་འགྱུར་སྡུད་ལ་སོགས་མ་བཅོས་པར་སྐུད་པ་ལེགས་པོ་མི་སྲིད་དོ་ཟེར། ད་འདི་དཔེ་བཀག་གི་ཡོད་རེད། ཁོ་རང་གི་སྒོམ་སྟངས་ཤེས་པའི་སྐབས་སུ་དེར་ཤོར་ས་བཞི། དེ་ནས་གོལ་ས་གསུམ་བཀག་ནས་དེ་ནས་སེམས་མ་བཅོས་པ་སྒོམ་དགོས་རེད་ཟེར་བ་རེད། དེའི་སྒོམ་སྟངས་ཤེས་པའི་སྐབས་ལ་བྲམ་ཟེ་མོ་ཟེར་ན་བྲམ་ཟེ་ཕོ། བྲམ་ཟེ་དེ་ཕོ་གི་མིང་རེད་བ། བྲམ་ཟེ་མོ་ཟེར་ཡོད། བྲམ་ཟེ་མོ་གིས་སྐུད་པ་འཁལ་གྱི་ཡོད་རེད། དེ་རེད་བ། དེ་རེད་ད། བྱས་ཙང་འདི་བྲམ་ཟེ་མོ་གིས་སྐུད་པ་འཁལ་བ་ནང་བཞིན་ཨ་ནི། ད་ལྟ་དེ་སེམས་མ་བཅོས་པའི་དེ་སྒོམ་དགོས་རེད་ཟེར། སྒོམ་སྟངས་ཤེས་པའི་སྒོམ་སྟངས་ཀྱི་དཔེ་རེད། བྱས་ཙང་བྲམ་ཟེ་མོ་སྐུད་པ་འཁལ་བའང་། དེ་ནས་སེམས་མ་བཅོས་པའམ་སེམས་སྟོང་རྐྱང་དུ་བསྒོམ་པ་དེ་ཕྱག་རྒྱ་ཆེན་པོའི་སྒོམ་ཡིན། དེ་སྒོམ་སྟངས་དེ་དེ་ནས་བྲམ་ཟེ་མོ་སྐུད་པ་འཁལ་བ་ནང་བཞིན་ཡིན་ཟེར་བ་དེ་དེ་ནས་ཕྱག་རྒྱ་ཆེན་པོའི་སྒོམ་སྟངས་ཀྱི་དཔེ་ལ་དེ་ནས་བྲམ་ཟེ་མོ་སྐུད་པ་འཁལ་བ་དེ་དཔེ་འགྲིག་གི་མི་འདུག་ཟེར་བ་རེད། ཁོ་ཚོ་དེ་རེད་བ། ཕྱག་རྒྱ་ཆེན་པོ་སྒོམ་སྟངས་དེ་མ་བརྗེད་པར་སྒོམ་དགོས་ཀྱི་ཡོད་རེད། འདིའི་དཔེ་ལ་བྲམ་ཟེ་སྐུད་པ་འཁལ་བ་དེ་ཁྱེར། བྲམ་ཟེ་མོ་སྐུད་པ་འཁལ་བ་ཁྱེར་ཡོང་བ་རེད། འདི་གཉིས་འགྲིག་གི་མི་འདུག་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། ད་དང་དཔེ་དང་དོན་གཉིས། དོན་ག་རེ་ཟེར་ན། སེམས་མ་བཅོས་པར་སྒོམ་པའི། སེམས་མ་བཅོས་པར་སྒོམ་དགོས་ཀྱི་ཡོད་རེད། སྒོམ་སྟངས་དཔེར་ན་བྲམ་ཟེ་མོ་སྐུད་པ་འཁལ་བ་ནང་བཞིན་ཡིན་ཟེར་ནས་དཔེ་བཞག་པ་རེད། འདི་དཔེ་དེ་དོན་དང་ཏག་ཏག་མཚུངས་ཀྱི་མི་འདུག་ཟེར་བ་རེད། དཔེར་ན་དཀར་པོ་གི་དཔེ་ལ་ནག་པོ་ཁྱེར་ཡོང་ན་དཔེ་དོན་མཚུངས་ཀྱི་ཡོད་མ་རེད། དཀར་པོ་ག་འདྲ་རེད་ཟེར་ན་དཔེར་ན་ནག་པོ་བཞིན་ལབ་ན་དཔེ་དོན་མཚུངས་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་རེད་འདུག་ཟེར། དཔེར་མི་རུང་། སྐུད་པ་འཁལ་བ་ལ་བཟོ་བཅོས་རྒྱག་དགོས་རེད། སེམས་མ་བཅོས་པ་སྒོམ་པ་ལ་བཟོ་བཅོས་མ་བྱས་པའི་དགོས། ཁོ་གཉིས་འགྲིག་གི་མི་འདུག་ཟེར། མདོར་ན་འདི་རེད། མ་འགྲིག་པ་རྩ་བ་དེ། སྐུད་པ་འཁལ་བར་བྱ་བ་ལ། སྐུད་པ་འཁལ་བ་ལ་ཡིན་གཅིག་མིན་གཅིག་བཟོ་བཅོས་བརྒྱབ་ནས་སྐུད་པ་འཁལ་དགོས་ཀྱི་ཡོད་རེད། སེམས་མ་བཅོས་པ་སྒོམ་པ་ལ་མ་བཅོས་པ་སྒོམ་དགོས་ཀྱི་ཡོད་རེད། དེ་ནི་ཁོ་གཉིས་གཅིག་དེ་བཅོས་དགོས་རེད། སྐུད་པ་འཁལ་བ་ལ་ངེས་པར་དུ་བཅོས་དགོས་ཀྱི་ཡོད་རེད། དེ་ནས་སེམས་མ་བཅོས་པར་སྒོམ་པ་ལ་མ་བཅོས་པ་ཅིག་དགོས་ཀྱི་ཡོད་རེད། དེ་ནི་བཅོས་མ་བཅོས་གཉིས་དེ་འགལ་བ་ཡིན་དུས་དཔེ་དོན་འགྲིག་གི་མི་འདུག་ཟེར་བ་རེད། བྱས་ཙང་སྐུད་པ་འཁལ་བ་ལ་དང་པོ་བལ་གཅིག་ཟེར། གཅིག་པ་ཟེར་དེ་འདི་རེད། བལ་ཤད་ཀྱིས་བལ་ཤད་བརྒྱབ་ནས་བལ་འཛིང་ད་འཛིང་ཞེས་པ་དེ་ཚོ་སོ་སོར་སོ་སོར་བཟོས་བཞག་པ་རེད། བལ་ཤད་ཟེར་གྱི་འདུག་བལ་མང་པོ་འཛིང་བསྡད་པ་རེད། དཔེར་ན་ལུག་ལས་བལ་བཀོག་བྱས། ཨ་ནི་བལ་མང་པོ་བཞག་དུས་བལ་དེ་ཚོ་ཕར་ཚུར་འཛིང་བསྡད་ཀྱི་ཡོད་རེད། དེ་ནི་དེ་འཕང་འཁྱེར་འོང་ནས་སྐུད་པ་འཁལ་ཆོག་ཆོག་ཡོད་མ་རེད། དང་པོ་བལ་ཤད་བརྒྱབ་ནས། བལ་ཤད་བརྒྱབ། དེ་ནས་བལ་འཛིང་པ་དེ་ཚོ་ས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 ོར་ཕར། དཔེར་ན་ང་ཚོ་རྒྱུག་ཤད་བརྒྱབ་པ་ནས་སྐྲ་ལ་རྒྱུག་ཤད་མ་བྱས་ནས་ཡུན་རིང་པོ་བཞག་བཞག་ན་སྐྲ་འཁྲུས་མ་འཁྲུས། ཨ་ནི་རྒྱུག་ཤད་ཡང་མ་བརྒྱབ། དེ་འདྲའི་བཞག་བཞག་པ་ན་སྐྲ་དེ་ཚོ་འཛིང་ནས་རྩུབ་པོ་ཆགས། འཛིང་བསྡད་ཀྱི་རེད། འཛིང་བསྡད་བྱས་བསྡད་རེད། ད་རྒྱུག་ཤད་བརྒྱབ་པ་ཡིན་ན་སྐྲ་དེ་ཚོ་ཏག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 ་སོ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 ར་ཁ་ཁ་ཆགས་འགྲོ་གི་ཡོད་རེད། དེ་ནས་དེ་གྲངས་ཀ་བརྒྱབ་ན་སྐྲ་དེ་གྲངས་ཀ་བརྒྱབ་ན་བརྒྱབ་ཐུབ་པ་འདྲ་པོ་ཆགས་འགྲོ་གི་རེད། སྐྲ་མ་བཀྲུས་པའི་ཆ་དྲེག་པ་བྱས་འཛིང་སོང་ན། གྲངས་ཀ་ཡང་སྐྲ་གི་རྐང་གྲངས་ཀ་ཡང་བརྒྱབ་མ་ཐུབ་པ་རེད། དཔེ་དེ་ནི་བལ་ཤད་བརྒྱབ་ནས། ཨ་ནི་བལ་དེ་ཚོ་ལ་བལ་ཤད་བརྒྱབ་ནས་བལ་འཛིང་བསྡད་པ་དེ་ཚོ་སོ་སོར་ཕྱེ། དེ་ནི་སྐུད་པ་བཟོ་བདེ་པོ་ཆགས་ཡོང་རེད། ཨ་ནི་དེའི་མཇུག་ལ་ཨ་ནི་སྐུད་པ་དེ་འཁལ་དགོས་ཀྱི་ཡོད་རེད་ཟེར་རེད། སྐུད་པ་འཁལ་བྱས། བལ་གྱི་སྐུད་པ་འཁལ་དགོས་ཀྱི་ཡོད། དེ་ནི་འཁལ་དེའི་མཇུག་ལ་འཁལ་འགྲོ་དུས་ག་ལ་སྙོབ་པ་ཟེར་ན་སྐུད་པ་དེ་སྦོམ་ཕྲ་སྙོམས་པོ་ཅིག་བཟོ་དགོས་ཀྱི་རེད། སྦོམ་དྲགས་པ་མ་ཡིན་པ། ཕྲ་དྲགས་པ་མ་ཡིན་པ། སྦོམ་ཕྲ་སྙོམས་པོ་ཅིག་བཟོ་དགོས་ཀྱི་ཡོད་རེད། སོ་སོ་འདོད་པ་ལ་སྐུད་པ་ག་འདྲའི་ཡོད་པ་ནང་བཞིན་གྱི་དེ་ནི་འབྲིང་པོ་ཅིག་དགོས་ཀྱི་ཡོད་ན། དེ་ནི་ཕྲ་སྦོམ་དེ་ད་ཕྲ་སོང་ན་དེ་ནི་ཞེ་པོ་ཅིག་ཕྲ་སོང་ན་ཆད་འགྲོ་ཡ་ཉེན་ཁ་རེད། ཞེ་པོ་ཅིག་སྦོམ་སོང་ན་ཐག་པ་ནང་བཞིན་དགོས་ཀྱི་ཡོད་མ་རེད། སྐུད་པ་ཟེར་དེ། དེ་ནི་སྐུད་པ་ཕྲ་སྦོམ་སྙོམས་པོ་བྱེད་དགོས་ཀྱི་ཡོད་རེད། ད་འདི་ཚང་མ་བཅོས་འགྲོ་གི་ཡོད་རེད་བ། དེ་ནས་སྐུད་པ་འཁལ་བར་བྱ་བ། བལ་འཁྱེར་འོང་ནས་སྐུད་པ་འཁལ་འགྲོ་དུས་ག་ལ་དང་པོར་བལ་གཅིག་ཟེར་ན། དེ་ནས་བལ་ལ་དཔེར་ན་ང་ཚོ་སྐྲ་ལ་རྒྱུག་ཤད་བརྒྱབ་པ་ནང་བཞིན་བལ་ལ་བལ་ཤད་བརྒྱབ། དེ་ནས་བལ་འཛིང་བསྡད་པ་དང་སོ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 ར་བཟོས། དེ་ནས་འཁལ་བདེ་པོ་ཆགས་འགྲོ་བ། དེ་ནས་བལ་དེ་འཁལ། འཁལ་ནས་སྙོབ་པ་ཟེར་ན་དེ་ནི་སྐུད་པ་ཕྲ་སྦོམ་སྙོམས་པོ་བཟོ་དགོས་ཀྱི་རེད། སྙོམས་པོ་ཡོང་ཐབས་བྱེད་དགོས་ཀྱི་རེད། ད་དེ་ནས་བལ་དེ་སྐུད་པ་འཁལ་འགྲོ་དུས་གང་ལ་གང་ལྟར་དེ་ནས་སྐུད་པ་དེ་ཕྲ་སྦོམ་སྙོམས་པོ་ཅིག་ཡོང་དགོས་ཀྱི་རེད། སྙོམས་པོ་ཡོང་ཐབས་བཟོ་དགོས་ཀྱི་རེད། དེ་འདྲ་བྱས་ན་ཡང་བཅོས་འགྲོ་གི་རེད། ད་ལྷོད་ན་བསྒྲིམ་ཟེར་ན་དེ་ནི་དེའི་མཇུག་ལ་སྐུད་པ་སྒྲིལ་འགྲོ་དུས་གང་ལ་སྐུད་པ་སྒྲིལ་འགྲོ་དུས་གང་ལ་ཞེ་པོ་ཅིག་གིས་ལྷོད་དྲགས་ཀྱི་ཡོད་པ་ཡིན་ན། བསྒྲིམ་པ་ཟེར་ན་དམ་པོར་སྒྲིལ་དགོས་ཀྱི་ཡོད་རེད། བསྒྲིམ་ན་ཟེར་ན་སྐུད་པ་དེ་དམ་པོ་ཞེ་པོ་ཅིག་སྒྲིལ་དྲགས་པ་ཡིན་ན་ཡང་སྐྱོན་ཡོད་པ་ཡིན་དུས་གློད་པ་ཟེར་ན་དེ་ནི་བཙིར་བཞག་པ་དེ་ལྷོད་དུ་བཏང་ཡོང་དགོས་རེད། དེ་འདྲ་བྱེད་དགོས་རེད། ད་འདི་ཚོ་ཚང་མ་བཅོས་འགྲོ་གི་ཡོད་རེད་བ། བཅོས་པ་རེད། དེ་ནས་དང་པོར་བལ་ཤད་བརྒྱབ། དེ་ནས་སྐུད་པ་འཁལ། དེ་ནི་སྐུད་པ་ཕྲ་སྦོམ་སྙོམས་པོ་ཡོང་ཐབས་བྱས། དེ་ནི་ད་དེ་ནི་དེ་ག་ཟེར། ད་བལ་དེ་ཁལ་སྟོད་དུས་སྒང་ལ་འཕང་ལ་སྐུད་པ་དེ་དཀྲིལ། འཕང་རྒྱུག་པ་དེ་ལ་དེ་ནས་སྐུད་པ་དེ་དཀྲིལ་འགྲོ་གི་ཡོད་རེད་བ། དཀྲིལ་དུས་སྒང་ལ་ཞེ་པོ་ཅིག་གིས་མར་ལྷོད་ལྷོད་ཞེ་པོ་ཅིག་གིས་དཀྲིལ་བཞག་པ་ཡིན་ན་ཡག་པོ་ཡོད་མ་རེད། སྐྱོན་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་ནས་དམ་པོ་དཀྲིལ་དགོས་ཀྱི་རེད། ད་ལྷོད་དྲགས་པ་ཡིན་ན་དེ་ནི་འཕང་ལ་སྐུད་པ་ཙམ་བསྡད་ཀྱི་མ་རེད། འཕང་ནང་ལ་དེ་ནས་སྐུད་པ་བལ་ཁལ་དུས་འཕང་ཁྱེར་ནས་སྐུད་པ་ཁལ་དུས་འཕང་ལ་སྐུད་པ་དེ་དེ་ནས་བསྐོར་ནས་བཞག་དགོས་པ་ཡིན་དུས་ཞེ་པོ་ཅིག་ལྷོད་ལྷོད་བྱས་ན་འཕང་ལ་སྐུད་པ་བསྡད་ཐུབ་ཀྱི་མ་རེད། ཨ་ནི་དེ་བྱས་ཙང་དེ་ཡིན་དུས་དམ་པོ་ཅིག་སྒྲིལ་དགོས་པ་རེད། ཞེ་པོ་ཅིག་དམ་པོ་ཅིག་སྒྲིལ་སོང་ན་སྐྱོན་ཡོད་རེད། དེ་ཡང་དེ་ནས་རྗེས་མ་སྐུད་པ་ལེན་མ་ལོག་པ་ཆགས་འགྲོ་ཉེན་ཁ་ཡོད། སྐྱོན་ཡོད་པ་ཡིན་དུས་ཡང་གློད་ཟེར་ན་ཡང་ཞེ་པོ་ཅིག་དམ་སོང་བ་ནས་ཏོག་ཙམ་ཕར་གློད་བཞག་དགོས་རེད་ཟེར་བ་རེད། མདོར་ན་དེ་ནི་སྐུད་པ་ཁལ་དུས་སྐབས་ལ་སྦོམ་ཕྲ་གི་སྐྱོན་ཡོད་མེད་བརྟག་དཔྱད་བྱས། སྦོམ་དྲགས་ཀྱི་འདུག་ན་བཟོ་བཅོས་བརྒྱབ། ཕྲ་དྲགས་ཀྱི་འདུག་ན་བཟོ་བཅོས་བརྒྱབ། འཇུ་དུས་ཟེར་དེ་འདི་རེད། སྒྲིལ་སོང་ན་སྐུད་པ་སྒྲིལ་འགྲོ་དུས་སྐུད་པ་ཞེ་པོ་ཅིག་སྒྲིལ་དྲགས་སོང་ན་རང་ཤུགས་ཀྱིས་སྐུད་པ་ཐེབས་ཡོང་གི་རེད། ད་དེ་འདྲ་གི་ཨ་ནི་མདུད་པ་དེའང་ཡོད་མེད་བརྟག་དཔྱད་བྱས་ནས། མེད་ན་ཡག་ཤོས་རེད། ཡོད་ན་ཡང་དེ་མེད་པར་བཟོས། ལ་སོགས་པ་གི་དེ་ནི་མ་བཅོས་པ་ལ་སོགས་པའི་བཟོ་བཅོས་མ་བརྒྱབ་ན་སྐུད་པ་ལེགས་པོ་མི་སྲིད་ཟེར། སྐུད་པ་ཡོང་ཡག་པོ་ཅིག་རྩ་ནས་ཡོང་ཡག་གི་ཡོད་མ་རེད་ཟེར་གི་རེད། ད་མདོར་ན་ཟེར་མདོར་བསྡུས་ན་བྲམ་ཟེ་མོ་གིས་སྐུད་པ་ཁལ་བའི་སྐབས་སུ། དེ་ནི་ཁོ་གི་དམིགས་ཡུལ་ལ་སྐུད་པ་ཡག་པོ་ཅིག་ཡོང་ཡ་ཆ་ཤེས་ཡོད་རེད། བྱས་ཙང་དེ་ནི་སྦོམ་ཕྲ་ཡོད་མེད་བརྟག་དཔྱད་བྱས། སྦོམ་དྲགས་ཀྱི་ཡོད་ན་ནི་སྦོམ་པོ་དེ་མ་ཡོང་པའི་ཐབས་ཤེས་བྱས་བཟོ་བཅོས་རྒྱག་དགོས་ཀྱི་རེད། ཞེ་པོ་ཅིག་ཕྲ་དྲགས་ཀྱི་འདུག་ན་དེ་ཡང་མ་ཡོང་པ་བྱེད་དགོས་ཀྱི་རེད། དེ་ཡང་བཟོ་བཅོས་རྒྱག་པ་རེད། འཇུ་དུས་ཟེར་དེ་འདི་རེད། དེ་ནས་སྐུད་པ་སྒྲིལ་དྲགས་དུས་མདུད་པ་རང་ཤུགས་ཀྱིས་ཐེབས་ཡོང་གི་རེད། ཁོ་རང་གི་མདུད་པ་ཐེབས་འགྲོ་གི་རེད། དེ་དེ་འདྲའི་བྱུང་ན་དེ་སྐུད་པ་ཡག་པོ་ཡོང་གི་མ་རེད། དེ་ལ་སོགས་པའི་སྐྱོན་ཡོད་མེད་བརྟག་དཔྱད་བྱས་ནས་ཨ་ནི་སྐྱོན་དེ་ཚོ་མེད་པར་བཟོས་ན། དེ་ནས་མེད་པར་མ་བཟོས་ན་སྐུད་པ་ཡག་པོ་ཡོང་གི་མ་རེད། དེ་ནས་ལ་སོགས་པའི་སྐྱོན་མ་བཅོས་པར་དེ་ལ་སོགས་པའི་སྐྱོན་ཚོ་མེད་པར་མ་བཟོས་ན་སྐུད་པ་ལེགས་པོ་ཅིག་མི་སྲིད། སྐུད་པ་ལེགས་པོ་ཡོང་སྲིད་ཀྱི་མ་རེད་ཟེར་བ། དེས་ན་མ་བཅོས་པར་བཞག་ན་ད། དེ་ནས་སྐུད་པ་ཁལ་བའི་སྐབས་སུ་བལ་གཅིག་བལ་སྙོད་པ་ལ་སོགས་པ་བྱེད་དགོས་པ་དེས་ན་ཟེར་བ་རེད། ཨ་ནི་བལ་གཅིག་པ། དེ་ནས་སྐུད་པ་སྙོད་པ་ལ་སོགས་སུ་མ་བཅོས་པ་ལ་སོགས་པའི་བཟོ་བཅོས་མ་བརྒྱབ་ན། དེ་ནས་བལ་གྱི་ཕུང་པོ་ཉིད་ལས་མི་འདའ་ཟེར་དེ་བལ་རང་རེད་དེ་བ་རེད། དེ་བལ་རང་རེད། སྐུད་པ་མ་རེད་ཟེར་བ་རེད། ད་དེ་བལ་དེ་ལ་བལ་དེ་དང་འགྱུར་བ་ཅིག་མ་བཏང་ན་བལ་རང་རེད་ཟེར་བ་རེད། མདོར་ན་དེ་རེད། དེས་ན་མ་བཅོས་པར་བཞག་ན་བལ་གྱི་ཕུང་པོ་ཉིད་ལས་མི་འདའ་ལ་ཟེར་དུས། ད་འདིར་དེས་ན་ཟེར་དགོས་རྒྱུ་མཚན་དེ། བྲམ་ཟེ་མོ་གིས་སྐུད་པ་ཁལ་དུས་སྐབས་ལ་བལ་དེ་ལ་འགྱུར་བ་ཅིག་བཏང་དགོས་རེད། བལ་ལ་འགྱུར་བ་བཏང་དགོས་པའི་རྒྱུ་མཚན་དེས་ན་མ་བཅོས་པར་བཞག་ན་དེ། བལ་ལ་འགྱུར་བ་རྩ་ནས་མ་བཏང་ན། བལ་གྱི་ཕུང་པོ་ཉིད་ལས་མི་འདའ། བལ་རང་རེད་མ་གཏོགས་སྐུད་པ་ཞིག་དང་མ་རེད་ཟེར་བ་རེད། དེ་ནས་བལ་བླངས་ནས་སྐུད་པ་རྩོམ་པ་ཟེར་ན། བལ་བླངས་ནས་སྐུད་པ་རྩོམ་པ་སྟེ། དེ་ནས་དེ་འདྲའི་གི་བལ་དེ་ལ་དེ་ནས་འགྱུར་བ་ཅིག་བཏང་བཞག་པ་ཡིན་ན་ཟེར་བ་རེད། གཅིག་བྱས་སྙོད་བྱས་ལྷོད་ན་སྒྲིམ་སྒྲིམ་ན་གློད་ལ་སོགས་པ་དེ་འདྲའི་འགྱུར་བ་བཏང་བཞག་པ་ཡིན་ན། དེ་ཉིད་བཅོས་པ་ཡིན། ད་དེ་བཅོས་སོང་བ་རེད། བཟོ་བཅོས་བརྒྱབ་བཞག་པ་རེད། བཟོ་བཅོས་བརྒྱབ་བཞག་པ་རེད་ཟེར་བ་རེད། བཟོ་བཅོས་བརྒྱབ་བཞག་པ་རེད། ད་དེ་རེད། བལ་དེ་ལ་འགྱུར་བ་རྩ་ནས་མ་བཏང་ན་བལ་རང་རེད། བལ་དེ་ལ་འགྱུར་བ་བཏང་ན་བལ་མ་རེད། སྐུད་པ་རེད་ཟེར་བ་རེད། དེ་བཅོས་སོང་བ་རེད། མདོར་ན་དེ་རེད། མ་བཅོས་པར་བཞག་ན་བལ་གྱི་ཕུང་པོ་ཉིད་ལས་མི་འདའ་སྟེ། དེ་ནས་བཟོ་བཅོས་རྩ་ནས་མ་བརྒྱབ། འགྱུར་བ་རྩ་ནས་མ་བརྒྱབ་པར་རང་འཇགས་བཞག་བཞག་པ་ནི་བལ་རང་རེད་མ་གཏོགས་སྐུད་པ་ཞིག་དང་མ་རེད་ཟེར་བ་རེད། བལ་བླངས་ཏེ་སྐུད་པ་རྩོམ་པ་དེ་ཉིད་བཅོས་པ་ཡིན་མོད་དེ། བལ་དེ་ལག་པ་ལ་འཁྱེར་ནས་དེ་ནས་སྐུད་པ་བཟོས་བཞག་པ་ཡིན་ན་དེ་ནི་འགྱུར་བ་བཏང་བཞག་པ་རེད། བཅོས་བཞག་པ་རེད། དེ་དུས་སྐུད་པ་རེད་མ་གཏོགས་བལ་ཅིག་དང་རྩ་ནས་མ་རེད་ཟེར་བ་རེད། ད་དེ་ཡིན་དུས་གང་ལ་དཔེ་ལ་འགྲོ་ཁག་པོ་ཆགས་འགྲོ་གི་རེད་བ། དཔེ་དེ་ལ་ག་རེ་དགོས་ཀྱི་རེད། དོན་ལ་སྦྱར་ཁག་པོ་བྱེད་དགོས་རེད། ག་རེ་ཟེར་ན། དོན་ལ་བཟོ་བཅོས་མ་བརྒྱབ་པ་ཅིག་དགོས་ཀྱི་ཡོད་རེད། འདི་བཟོ་བཅོས་བརྒྱབ་ཚར་བ་རེད། དོན་ག་རེ་ཟེར་ན། སེམས་མ་བཅོས་པ་སྒོམ་པ་རེད་བ། སེམས་མ་བཅོས་པའི་སྒོམ་པའི་དཔེ་ལ་ཨ་ནི་མ་བཅོས་པ་ཅིག་དགོས་ཀྱི་ཡོད་རེད། འདི་ད་དེ་བལ་རང་བཞག་ན་མ་གཏོགས་སྐུད་པ་བཞག་དོན་ཡོད་མ་རེད། ཁོ་གིས་བྲམ་ཟེ་སྐུད་པ་ཁལ་བ་བཞིན་དཔེ་བཤད་པ་རེད་དེ། དེ་ནས་དེ་མ་བཅོས་པའི་དཔེ་ལ་ལོང་གི་ཡོད་མ་རེད། ཡང་ན་ནི་མ་བཅོས་པའི་དཔེ་ལ་བལ་ཁོ་རང་བཞག་ན་ནི་བལ་ཁོ་རང་བཞག་ན་འགྲིག་གི་ཡོད་རེད་དེ། བལ་སྐུད་པར་བཟོས་བཞག་པ་བཟོས་པ་དེ་དཔེ་ལ་འཁྱེར་འགྲོ་ན་ཨ་ནི་བཅོས་སོང་བ་དེ་མ་བཅོས་པའི་དཔེ་ལ་འགྲོ་དུས་ཡོང་དོན་ཡོད་མ་རེད་ཟེར་བ། ད་དེ་གནས་ཚུལ་འདི་རེད། བྱས་ཙང་། བྲམ་ཟེ་སྐུད་པ་འཁལ་བ་དེ་སེམས་མ་བཅོས་པའི་སྒོམ་པའི་དཔེ་ལ་འགྲོ་གི་མི་འདུག་ཟེར་བ་རེད། ག་རེ་ཟེར་ན། བལ་དེ་ལ་འགྱུར་བ་ཅིག་མ་བཏང་ན་ནི་བལ་རང་རེད་མ་གཏོགས་སྐུད་པ་ཞིག་དང་མ་རེད། བལ་དེ་ལ་འགྱུར་བ་བཏང་ན་ནི་འགྱུར་བ་བཏང་ཚར་བཅོས་སོང་བ་ཡིན་དུས་ཨ་ནི་ཁོའི་དཔེ་ལ་འགྲོ་གི་མི་འདུག་ཟེར་བ་རེད། ད་འདི་རེད། དཔེ་དེ་བཞིན་དུ། དཔེ་དེ་བཞིན་དུ། ཕྱག་རྒྱ་ཆེན་པོ་ཡང་མ་བཅོས་པར་རང་གར་འཇོག་ན་སྟེ། དེ་ནས་འདི་རང་གར་འཇོག་ན་སྟེ། དཔེ་དེ་བཞིན་དུ་ཕྱག་རྒྱ་ཆེན་པོ་ཡང་མ་བཅོས་པར་རང་གར་འཇོག་ན་སྟེ། སེམས་མ་བཅོས་པར་སྟོང་རྐྱང་དུ་བསྒོམ་པ་དེ་ལ་ཕྱག་རྒྱ་ཆེན་པོ་བསྒོམ་པ་ཡིན་ཅེས་ཁྱེད་རང་ལབ་པ་ཡིན་ན། དེ་ནས་མ་བཅོས་པར་བསྒོམ་གྱི་ཡོད་རེད། མ་བཅོས་པར་བསྒོམ་གྱི་ཡོད་པ་ཡིན་ན། བླ་མའི་གདམས་ངག་ཅི་དགོས། བླ་མའི་སྐུ་མདུན་ལ་གདམས་ངག་ཉན་ག་རེ་དགོས་ཀྱི་རེད་ཟེར་བ་རེད། ཉན་ན་ཡང་ཕན་ཐོགས་ཡོད་མ་རེད། མ་ཉན་པ་དང་གཅིག་པ་རེད། ག་རེ། སེམས་དེ་མ་བཅོས་པའི་སྒོམ་དགོས་ཡོད་རེད། དང་པོ་ནས་སེམས་མ་བཅོས་པའི་སྒོམ་དགོས་རེད། བླ་མའི་གདམས་ངག་གིས་སེམས་བཅོས་ཡོང་དགོས་རེད། དེ་བླ་མའི་གདམས་ངག་དགོས་ཡ་ག་རེ་ཡོད་རེད་ཟེར་བ་རེད། ད་འདིར་བ་དེ་བཞིན་དུ་ཕྱག་རྒྱ་ཆེན་པོ་ཡང་མ་བཅོས་པར་རང་གར་འཇོག་ན་སྟེ། དཔེ་དེ་བཞིན་དུ་སེམས་མ་བཅོས་སྟོང་རྐྱང་དུ་བསྒོམ་པ་དེ་ཕྱག་རྒྱ་ཆེན་པོ་བསྒོམ་པ་ཡིན་ལབ་ན། མ་བཅོས་པར་བསྒོམ་པ་རེད། མ་བཅོས་པར་བསྒོམ་ཚར་དུས། དེ་ནས་བླ་མའི་གདམས་ངག་ཅི་དགོས། བླ་མའི་གདམས་ངག་དགོས་ཡ་ག་རེ་ཡོད་མ་རེད། བླ་མའི་གདམས་ངག་དེ་དགོས་ཡ་དེ་བཅོས་བསྒྱུར་བཏང་ཡ་ཆེད་དུ་རེད། ཨ་ནི་ཁྱེད་རང་མ་བཅོས་པར་བསྒོམ་གྱི་ཡོད་ན་བླ་མའི་གདམས་ངག་དགོས་ཡ་ག་རེ་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་རེད། ད་དེ་འདི་དང་པོ་དེར་གཅིག་པ་རེད། མ་བཅོས་པར་བཞག་ན་བལ་ཉིད་ཀྱི་ཕུང་པོ་ལས་མི་འདའ་ཟེར་ཏེ་འདི་རེད། འདི་ཤེས་དགོས་རེད། དཔེར་ན་བལ་དེ་འགྱུར་བ་མ་བཏང་བཞག་ན་བལ་རང་རེད་མ་གཏོགས། དེ་ནས་བལ་རང་རེད་མ་གཏོགས་སྐུད་པ་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་བླ་མའི་གདམས་ངག་ཉན་དགོས་ཀྱི་ཡོད་པ་ཡིན་ན་བཅོས་སོང་བ་རེད། བླ་མའི་གདམས་ངག་ཉན་དགོས་ཀྱི་མེད་པ་ཡིན་ན་མ་བཅོས་པ་རེད་ཟེར་བ་རེད། ད་དེ་རེད། ད་དེའི་འོག་ལ་བལ་བླངས་ཏེ་སྐུད་པར་བཅོས་པ་ཉིད། བལ་བླངས་ཏེ་སྐུད་པར་རྩོམ་པ་དེ་ཉིད་བཅོས་པ་ཡིན་མོད་ཟེར། དོན་དག་ལ་གོལ་ས་གསུམ་དང་ཤོར་ས་བཞི་བཅད་ནས་གཉུག་མ་བསྒོམ་པ་དེ་ཉིད་ལས་བཅོས་ཚབས་ཆེ་བ་གཞན་ཅི་ཡོད་ཟེར་ཏེ་བཤད་ཡོད་རེད། ད་བལ་དེ་ལག་པ་ལ་འཁྱེར་ནས་ཨ་ནི་སྐུད་པ་བཟོས་བཞག་པ་ཡིན་ན། དེ་ནི་བལ་དེ་ལ་བཅོས་བསྒྱུར་ཆེན་པོ་བཏང་ཚར། འདི་ལས་བཅོས་བསྒྱུར་ཆེ་བཏང་ཡ་ཡོད་མ་རེད་བལ་ལ། དཔེ་དེ་བཞིན་དུ་དེ་ནི་ད་ཤོར་ས་བཞི་གོལ་ས་གསུམ་ཕར་སྤངས་ནས་ཨ་ནི་སྟོང་ཉིད་སྟོང་རྐྱང་སྒོམ་བསྡད་པ་ཡིན་ན། དེ་ནི་ཞེ་པོ་ཅིག་བཅོས་བསྒྱུར་བཏང་ཚར་བ་རེད། འདི་ལས་ལྷག་པའི་བཅོས་བསྒྱུར་བཏང་ཡ་ཡོད་དགོས་ཡོད་མ་རེད་ཟེར་བའི་དོན་དག་རེད། བྱས་ཙང་འདི་རེད་བ། དཔེར་ན་ང་ཚོ་འདི། ཕྱག་རྒྱ་ཆེན་པོ་ཡང་མ་བཅོས་པར་རང་གར་འཇོག་ན་བླ་མའི་གདམས་ངག་ཅི་དགོས་ཟེར་བ་འདི་ཐ་མའི་དཔེ་རེད་བ། མ་བཅོས་པར་འཇོག་ན་བལ་ཉིད་ཕུང་པོ་ལས་མི་འདའ་ཟེར་ཏེ་སྦྱར་ན་འགྲིག་གི་རེད། ཨ་ནི་བལ་བླངས་ཏེ་སྐུད་པ་རྩོམ་པ་དེ་ཉིད་བཅོས་པ་ཡིན་མོད་ཟེར་བ་དང་། གོལ་ས་གསུམ་ཤོར་ས་བཞི་བཅད་ནས་གཉུག་མ་བསྒོམ་པ་དེ་ཉིད་ལས་བཅོས་ཚབས་ཆེ་བ་གཞན་ཡོད་སྦྱར་དགོས་རེད། ད་འདི་རེད་བ། དང་པོ་དེ་དཔེར་ན། བལ་དེ་ལ་བཅོས་བསྒྱུར་མ་བཏང་ན། བལ་རང་རེད་མ་གཏོགས་སྐུད་པ་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་དེ་ནས་སེམས་མ་བཅོས་པར་སྒོམ་གྱི་ཡོད་པ་ཡིན་ན། དེ་ནས་བླ་མའི་གདམས་ངག་དགོས་ཡས་ག་རེ་ཡོད་མ་རེད་ཟེར་བ་རེད། དེ་བླ་མའི་གདམས་ངག་དགོས་ཡས་ཡོད་མ་རེད། དགོས་ཡས་ག་རེ་ཡོད་མ་རེད་ཟེར་བ་རེད། གལ་སྲིད་བླ་མའི་གདམས་ངག་དགོས་ཀྱི་ཡོད་པ་ཡིན་ན། ད་དེ་རེད། དེ་ནས་བཅོས་པ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་རེད། མ་བཅོས་པར་བཞག་ན་བལ་གྱི་ཕུང་པོ་ཉིད་ཡིན་ལ་ཟེར་དུས། དེ་ནས། བལ་དེ་ལ་འགྱུར་བ་མ་བཏང་ནས་བཞག་བཞག་པ་ཡིན་ན་བལ་རང་རེད་མ་གཏོགས་སྐུད་པ་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཨ་ནི་སེམས་མ་བཅོས་སྟོང་རྐྱང་དུ་སྒོམ་གྱི་ཡོད་པ་ཡིན་ན་ཨ་ནི་བླ་མའི་གདམས་ངག་དགོས་ཡ་སྐོར་ཡོད་མ་རེད་ཟེར། དགོས་ཡ་སྐོར་ཡོད་མ་རེད་ཟེར། བླ་མའི་གདམས་ངག་ཅི་དགོས་ཟེར། བླ་མའི་གདམས་ངག་དགོས་ཀྱི་མ་རེད་ཟེར་བ། དཔེར་ན་བལ་མ་བཅོས་པར་བཞག་པ་དང་འདྲ་བར་བླ་མའི་གདམས་ངག་དགོས་ཀྱི་ཡོད་མ་རེད། དེ་ནི་བྱས་ཙང་བླ་མའི་གདམས་ངག་དགོས་ཀྱི་ཡོད་མ་རེད་ཟེར། བལ་དེ་ལ་འགྱུར་བ་མ་བཏང་ནས་བཞག་ན་བལ་རང་རེད་མ་གཏོགས་སྐུད་པ་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་སེམས་མ་བཅོས་སྟོང་རྐྱང་དུ་བསྒོམ་པ་ཡིན་ན་ལས་བླ་མའི་གདམས་ངག་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། དགོས་ཡ་ཡོད་མ་རེད། ད་དེ་ནི་བལ་བླངས་ནས་སྐུད་པ་རྩོམ་པ་ཟེར་ཏེ། གལ་སྲིད་བལ་ལག་པ་ལ་བླངས་ནས་དེ་ནི་སྐུད་པ་བཟོས་བཞག་པ་ཡིན་ན། དེ་ནི་བལ་དེ་ལ་བཅོས་བསྒྱུར་ཤུགས་ཆེན་པོ་ཞེ་པོ་བཏང་བ་རེད། འདི་ལས་ལྷག་པ་བཏང་ཡ་ཅིག་ད་གང་ཡང་ཡོད་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཨ་ནི་གོལ་ས་གསུམ་ཕར་སྤངས། ཤོ་ས་བཞི་ཕར་བཅད་ཟེར་སྤངས་ནས་གཉུག་མ་བསྒོམ་པ། གཉུག་མ་སྟེ་སེམས་མ་བཅོས་སྟོང་རྐྱང་དུ་བསྒོམ་པ་དེ་ཕྱག་རྒྱ་ཆེན་པོ་བསྒོམ་པ་ཡིན་ཟེར་ལབ་ཀྱི་འདུག་ལབ་ན་ཡང་། དེ་ཉིད་ལས་སྤྱོད་ཚབས་ཆེ་བ་གཞན་ཅི་ཡོད་དེ། འདི་ལས་ལྷག་པའི་ཨ་ནི་སྤྱོད་པ་ཅིག་ཡོད་དགོས་ཡོད་མ་རེད། ལབ་པས་དེ་མ་སྤྱོད་ལབ་ཀྱི་འདུག་སྟེ། འདི་ལས་ལྷག་པའི་སྤྱོད་ཆེ་ཅིག་ད་ཁྱོན་ཡོད་མ་རེད་ཟེར་བ་རེད། དེ་རེད། དེ་བྱས་ཙང་། དེ་ན་དེ་ཡིན་དུས་ག་ལ་དཔེ་དོན་གཉིས་ཀ་ལ་སྐྱོན་ཡོད་རེད། དཔེ་དང་དོན་གཉིས་ཀ་ལ། དཔེ་དང་དོན་གཉིས་ལ་སྐྱོན་ཡོད་པ་རྒྱུ་མཚན་དེ་ན་དཔེ་དོན་ཕྱིན་ཅི་ལོག་ཏུ་གྱུར་པས་ཟེར་ན་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། ད་དེ་ན་ཟེར་ན་དཔེ་དང་དོན་ལ་སྐྱོན་ཡོད་པ་དེ་ན་དཔེ་དོན་ཕྱིན་ཅི་ལོག་ཏུ་གྱུར་པས་ཏེ་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། དཔེར་ན་དེ་རེད་བ་ཁ་སོ་རེད། དེ་ནས་སྤུ་གུ་ཆུང་ཆུང་། དེ་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པའི་དཔེ་ལ་དེ་ནས་གླང་ཆེན་འཁྱེར་ཡོང་པ་ཡིན་ན་དཔེ་དོན་མཚུངས་ཀྱི་ཡོད་མ་རེད། ཡང་ན་དེ་ནས་མུན་པ་གི་དཔེ་ལ་སྣང་བ་འཁྱེར་ཡོང་བ་ན་དཔེ་དོན་མཚུངས་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་དཔེ་དོན་ཕྱིན་ཅི་ལོག་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། དེ་ཡིན་དུས་ག་ལ་རྒྱ་ནག་མཁན་པོའི་ཁྱུང་གི་དཔེ་ཟེར་ན། རྒྱ་ནག་གི་དགེ་སློང་གིས་བཞག་གི་ཁྱུང་གི་དཔེ་དེ་ལུང་དང་རིགས་པ་གཉིས་ཀྱིས་སྒྲུབ་མ་ཐུབ་པ་རེད། རྒྱ་ནག་དེ་ནས་རྒྱ་ནག་མཁན་པོ་གིས་ཁོ་རང་ཚོའི་ཆོས་ལུགས་དེ་ཅིག་ཅར་བའི་ཆོས་ལུགས་ཡིན། ཡས་བབས་ཅིག་ཅར་བའི་ཆོས་ལུགས་ཡིན་ཞེས་པའི་དཔེ་ལ་ཁྱུང་གི་དཔེ་འཁྱེར་ཡོང་བ་རེད། ཡིན་ན་ཡང་ཁྱུང་གི་དཔེ་དེ་དེ་ནས་ཅིག་ཅར་བའི་ཆོས་ལུགས་ཀྱི་དོན་སྒྲུབ་ཐུབ་པ་ཅིག་ཏུ་ལུང་དང་རིགས་པ་གཉིས་ངོས་ནས་སྒྲུབ་མ་ཐུབ་པ་རེད། བྱས་ཙང་རྒྱ་ནག་གི་མཁན་པོའི་དཔེ་ཟེར་ན། རྒྱ་ནག་གི་དགེ་སློང་གིས་བཀོད་པའི་དཔེ་དེ་ལུང་དང་རིགས་པ་གཉིས་ཀ་གི་ཐོག་ནས་དེ་ནས་རྒྱ་ནག་མཁན་པོས་སྒྲུབ་མ་ཐུབ་པ་རེད། སྒྲུབ་མ་ཐུབ་དཔེ་དེ་ལྟར་དུ་ཨ་ནི་ད་ལྟ་དཔེ་དེ་ལྟར་དུ། ད་ལྟ་བོད་པ་ཁྱེད་རང་གིས་བཀོད་པའི་བྲམ་ཟེ་མོ་སྐུད་པ་འཁལ་བའི་དཔེ་དེ་ཡང་། དཔེ་དེ་ཡང་དེ་ནས་བརྟག་མི་བཟོད་དེ། ལུང་དང་རིགས་པ་གཉིས་ཀ་ཐོག་ནས་སྒྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད། མདོར་ན་དེ་རེད་བ། དཔེ་དོན་ཕྱིན་ཅི་ལོག་ཏུ་གྱུར་ཟེར་ན་ད། དེ་ནས་དཔེ་ག་གི་རེད། བྲམ་ཟེ་མོ་སྐུད་པ་འཁལ་བ་ཟེར་བ་དང་། དོན་ག་རེ་ཕྱག་རྒྱ་ཆེན་པོ་མ་བཅོས་པ་ཟེར་གཉིས། ཕྱིན་ཅི་ལོག་ཏུ་གྱུར་ཟེར་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། ད་ཡིན་དུས་དེ་ནས་རྒྱ་ནག་མཁན་པོའི་ཁྱུང་གི་དཔེ་སྟེ། རྒྱ་ནག་དགེ་སློང་གིས་བཀོད་པའི་ཁྱུང་གི་དཔེ་དེ་ལུང་དང་རིགས་པ་གཉིས་ཀྱིས་མི་འགྲུབ་པ་ལྟར་དུ། ཁྱོད་རང་གིས་བཀོད་པའི་བྲམ་ཟེ་མོ་སྐུད་པ་འཁལ་བའི་དཔེ་དང་དོན་གཉིས་པོ་ཡང་བརྟག་མི་བཟོད་དེ་ལུང་རིགས་ཀྱིས་སྒྲུབ་མི་ཐུབ་པ་ཡིན་དུས། ཁྱེད་རང་གིས་གང་བཤད་པའི་གྲུབ་མཐའ་དེ་ནི་བླུན་པོ་དགའ་བར་བྱེད་པའི། བླུན་པོ་དགའ་བར་བྱེད་པའི། བླུན་པོ་དགའ་བར་བྱེད་པ་ཡིན་ནོ་ཟེར། བླུན་པོ་དེ་ཚོ་ཆོས་ཟབ་པོ་འདུག་ཟེར་ན་དད་པ་སྐྱེ་བཅུག་པའི་ཆོས་རེད་མ་གཏོགས། མཁས་པ་དེ་ཚོ་དེ་ནི་དད་པ་སྐྱེ་བཅུག་པའི་ཆོས་མ་རེད་ཟེར་བ་རེད། འོ་འདི་བར་དུ་ཨ་ནི་ས་བཅད་གཉིས་པ་དེ་བཤད་པ་རེད། ད་ས་བཅད་གཉིས་པ་དེ་སེམས་མ་བཅོས་པར་བསྒོམ་པ་ལ། སྟོང་རྐྱང་སེམས་མ་བཅོས་པར་བསྒོམ་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་པ་དེ་རེད། ཡང་ན་སེམས་སྟོང་རྐྱང་དུ་བསྒོམ་པ་ལ་མིང་ཕྱག་རྒྱ་ཆེན་པོར་བཏགས་ནས་བསྒོམ་པ་རེད། འདི་མིང་བརྗེ་བ་མ་གཏོགས་ཧ་ཤང་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་དེ་ནས་ས་བཅད་གཉིས་པ་ས་བཅད་གསུམ་པ་དེ། གསུམ་པ་དེང་སང་གྲགས་པ་སེམས་ཙམ་རྣམ་མེད་པའི་སྒོམ་ལ་ཕྱག་རྒྱ་ཆེན་པོར་འདོད་པ་དགག་པ་ཟེར་དུས་ཡིན་རྒྱུ། སེམས་ཙམ་རྣམ་མེད་པའི་སྒོམ་རང་རེད་དེ་བར་དེ་མིང་གསར་པ་ཅིག་བོད་ལ་བཏགས་པ་རེད་དེ། སེམས་ཙམ་རྣམ་མེད་པའི་སྒོམ་ཟེར་དེ་རྒྱ་གར་ནས་ཡོད་རེད། ཡིན་རྒྱུ་རྒྱ་གར་ནས་ཡོད་པའི་སེམས་ཙམ་རྣམ་མེད་པའི་སྒོམ་ཡིན་པ་ལ་བོད་དུ་མིང་གསར་པ་ཅིག་ཕྱག་རྒྱ་ཆེན་པོ་ཟེར་ནས་བཏགས་ནས་ཕྱག་རྒྱ་ཆེན་པོའི་སྒོམ་ཡིན་འདོད་པ་དགག་པ་ནི་ཟེར་བ་རེད། ད་རྒྱ་གར་ནས་ཡོད་སྟངས་འདི་འདྲ་རེད་ཟེར། སློབ་དཔོན་ཤཱནྟི་པས། སློབ་དཔོན་ཤཱནྟི་པས་དབུ་མ་རྒྱན་གྱི་འགྲེལ་བ་ཅིག་བྲིས་པ་རེད། འགྲེལ་བ་དེའི་མིང་ལ་སེམས་ཙམ་རྒྱན་ཟེར་བ་རེད། སློབ་དཔོན་ཤཱནྟི་པ་གིས་ཤེར་ཕྱིན་སྒོམ་པའི་མན་ངག་ཞེས་པའི་བསྟན་བཅོས་ཅིག་བརྩམས་པ་རེད། ད་དེ་གཉིས་ཀ་ནང་ལ་ད་ལྟ་དེ། ད་ལྟ་རྣལ་འབྱོར་བཞིའི་སྒོམ་དེ་ཡོད་རེད། བྱས་ཙང་དེ་གསུམ་པ་དེང་སང་གྲགས་པའི་སེམས་ཙམ་རྣམ་མེད་པའི་སྒོམ་ལ་ཟེར་ན། དེང་སང་ཟེར་དུས་ག་ན་ཆོས་རྗེ་ས་པཎ་བཞུགས་པའི་སྐབས་ལ་ཟེར་བ་རེད། དེ་ནས་རྒྱ་གར་དང་བོད་གཉིས་ཀ་ལ་སྐད་གྲགས་ཡོད་པའི་སེམས་ཙམ་རྣམ་མེད་སྒོམ། མིང་ལ་རྣལ་འབྱོར་བཞི་ཟེར་བ་དེ་ལ་བོད་དུ་མིང་གསར་པ་ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོའི་སྒོམ་ཟེར་ན་བཏགས་བཞག་པ་རེད། དེ་ཕྱག་རྒྱ་ཆེན་པོའི་སྒོམ་ཡིན་པར་འདོད་པ་དགག་པ་ནི་ཟེར་བ་རེད། དེ་རྒྱ་གར་ག་བ་དུ་རྒྱ་གར་དཔེར་ན་སློབ་དཔོན་ ཤཱནྟི་པའི་གི་དབུ་མ་རྒྱན་གྱི་འགྲེལ་པ་སེམས་ཙམ་རྒྱན་ཟེར་ཏེ་བརྩམས་པ་རེད། ཨ་ནི་ཤེར་ཕྱིན་སྒོམ་པའི་མན་ངག་ཅེས་པའི་བརྩམས་པ་རེད། བསྟན་བཅོས་འདི་གཉིས་ཀྱི་ནང་དུ་ཨ་ནི་རྣལ་འབྱོར་བཞི་ཟེར་གྱི་ཏིང་ངེ་འཛིན་བཞི་ཞེས་པ་ཏིང་ངེ་འཛིན་བཞི་བྱུང་བ་རེད། དེ་ཏིང་ངེ་འཛིན་བཞི་སྒོམ་ཞེས་བྱུང་བ་རེད། དང་པོ་དེ་རྩེ་གཅིག་སྤྲོས་བྲལ། རོ་གཅིག་སྒོམ་མེད་ཟེར་ཏེ་བྱུང་བ་རེད། ད་འདི་ངོ་མ་ཁོ་རང་འདི་འདྲ་རང་ད་ཡོད་ས་མ་རེད། ཡིན་ན་ཡང་དོན་ཡོད་པ་ཡིན་དུས་མིང་དེ་འདྲ་རང་ཐོབ་པ་རེད། དོན་དག་ད་ག་རང་ཡོད། རྩེ་གཅིག་ཟེར་དུས། དེ་ནས་བསམ་གཏན་གྱི་ཏིང་ངེ་འཛིན་ལ་སེམས་རྩེ་གཅིག་ཏུ་གནས་པ། དེ་ནས་སྤྲོས་བྲལ་མཐོང་བ། དེ་ནས་སྤྲོས་པ་དང་བྲལ་མ་བྲལ་གཉིས་སུ་མེད་པ་རོ་གཅིག་ཏུ་སོང་བ། དེ་ནས་དྲན་པས་སྒོམ་མ་ནུས་པ་ཟེར་ནས་སྒོམ་མེད་ཟེར་ཏེ་བཞི་བྱས་པས། ཡང་ན་དེ་ནས་རྩེ་གཅིག་ཟེར་བ་དེ་ཟེར་བ་རྩེ་གཅིག་ཟེར་བ་དེ་འདི་རེད། དེ་ནས་དམིགས་པའི་དོན་ལ་སེམས་རྩེ་གཅིག་ཏུ་གནས་པའི་ཞི་གནས་བྱས། དང་པོ་དེ་རྩེ་གཅིག་ཟེར་དུས་དེ་ནས་དམིགས་པའི་དོན་ལ་སེམས་རྩེ་གཅིག་ཏུ་གནས་པའི་ཞི་གནས་བྱས། དེ་ནས་སྤྲོས་བྲལ་ཟེར་དུས་ག་ལ་དེ་ནས་གཟུང་འཛིན་གྱི་སྤྲོས་པ་དང་བྲལ་བའི་ལྷག་མཐོང་བྱས། དེ་ནས་རོ་གཅིག་ཟེར་དུས་ད་ལྟའི་ཞི་གནས་དང་ལྷག་མཐོང་དབྱེར་མེད་པ་རོ་གཅིག་གམ་ཟུང་དུ་འཇུག་པ། དེ་རོ་གཅིག་ཟེར་དེ་རེད། དེ་ནས་སྒོམ་མེད་ཟེར་དེ། ཆོས་ཉིད་མངོན་སུམ་དུ་རྟོགས་ཚར་དུས། སོ་སོའི་སྐྱེ་བོ་ནང་བཞིན་གྱི་སྒོམ་འབད་རྩོལ་ཆེན་པོ་ལ་མ་ལྟོས་པ་མེད་པའི་རྣལ་འབྱོར་གྱི་ཏིང་ངེ་འཛིན་ཡིན་དུས་ག་ལ་སྒོམ་མེད་བཏགས་རེད། ད་འདི་རེད་བ། ཡང་ན་ད་གིན་ཞུས་པ་ནང་བཞིན་བྱས་ནས་དེ་ནས་རྩེ་གཅིག་དང་པོ་དེ་རྩེ་གཅིག་ཟེར་དེ་བསམ་གཏན་གྱི་ཏིང་ངེ་འཛིན་ལ་སེམས་རྩེ་གཅིག་ཏུ་གནས་པ་བྱས། དེ་ནས་སྤྲོས་བྲལ་ཟེར་དུས་སྤྲོས་བྲལ་མཐོང་བ་བྱས། རོ་གཅིག་ཟེར་དུས་སྤྲོས་པ་དང་བྲལ་མ་བྲལ་གཉིས་སུ་མེད་པ་རོ་གཅིག་ཏུ་སོང་བ་བྱས། སྒོམ་མེད་ཟེར་དུས་དྲན་པས་སྒོམ་མ་ནུས་པ། དེ་རེད། ཡང་ན་དེ་འདྲ་ཡང་ན་འདི་བྱས་ན། རྩེ་གཅིག་ཟེར་དེ་འདུག་ཟེར་རྩེ་གཅིག་ཟེར་མཁན་དེ། དེ་ནས་འདི་རེད་ག་སོ་རེད། དམིགས་པའི་དོན་ལ་སེམས་རྩེ་གཅིག་ཏུ་གནས་པའི་ཞི་གནས་བྱས། དེ་ནས། སྤྲོས་བྲལ་ཟེར་ན་གཟུང་འཛིན་གྱི་སྤྲོས་པ་དང་བྲལ་བའི་ལྷག་མཐོང་བྱས། གཟུང་འཛིན་ཟེར་འདི་རེད། ཅོག་ཙེ་ལྟ་བུ་གཟུང་བ་ཡུལ་རེད། ཅོག་ཙེ་འཛིན་པའི་སེམས་དེ་ལ་འཛིན་པ་རེད། དེ་གཉིས་ཀ་སྤངས་པའི་ཨ་ནི་སྤངས་པའི་སེམས་དེ་ལ་ལྷག་མཐོང་ཟེར་གྱི་རེད་བ། དེ་རེད་ད། ང་རང་ཚོ་སེམས་ཙམ་པའི་ལུགས་སྲོལ་ལ་ང་རང་ཚོ་འདྲ་ཡིན་ན་ནི་ཅོག་ཙེ་དང་ཅོག་ཙེ་མཐོང་བའི་སེམས་གཉིས་ཀ་ཡོད་རེད། ཁོང་ཚོ་གི་ཡུལ་ཅོག་ཙེ་ཁོ་རང་ཁས་མི་ལེན་པ་ཡིན་དུས། ཨ་ནི་དེ་འཛིན་པའི་སེམས་ཡང་ཁས་ལེན་གྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་གཟུང་འཛིན་གྱི་སྤྲོས་པ་དང་བྲལ་བ་ཟེར་ན། གཟུང་བ་ཅོག་ཙེ་ལྟ་བུ། འཛིན་པ་ཅོག་ཙེ་མཐོང་གི་མིག་གི་རྣམ་ཤེས་ལྟ་བུ། གཉིས་ཀ་མ་ཡིན་པའི་སེམས་དེ་ལ་ལྷག་མཐོང་ཟེར་གྱི་རེད། ལྷག་མཐོང་བྱས་དེ་སྤྲོས་བྲལ་ཟེར་གྱི་རེད། ཨ་ནི་གཟུང་འཛིན་གྱི་སྤྲོས་པ་དང་བྲལ་བའི་ལྷག་མཐོང་བྱས། རོ་གཅིག་ཟེར་དུས། དེ་ནས་ཞི་གནས་དང་ལྷག་མཐོང་དབྱེར་མེད་པ་རོ་གཅིག་གམ་ཟུང་དུ་འཇུག་པ། ཨ་ནི་སྒོམ་མེད་ཟེར་དུས་ཆོས་ཉིད་མངོན་སུམ་དུ་རྟོགས་ཚར་དུས། སོ་སོའི་སྐྱེ་བོའི་ནང་བཞིན་གྱི་སྒོམ་དཀའ་ལས་ཁག་པོ་བྱས་ནས་རྒྱབ་དགོས་ཡ་མེད་པ་ཡིན་ཙང་སྒོམ་མེད་བཏགས་ཡོད། དེ་འདྲའི་གི་ཏིང་ངེ་འཛིན་བཞི་རྣལ་འབྱོར་བཞི་ཏིང་ངེ་འཛིན་བཞི་གསུངས་པ་རེད། དེ་གསུངས་པ་རེད། དེ་གསུང་ཡ་དེ་ག་ནས་གསུངས་པ་རེད་ཟེར་ན་དེ་གསུངས་པ་རེད། འདི་དེ་ནས་སློབ་དཔོན་ནི་ཤཱནྟི་པ་གི་སེམས་ཙམ་རྒྱན་དང་ཤེར་ཕྱིན་སྒོམ་པའི་མན་ངག་ནས་གསུངས་པ་རེད། ད་འདི་གྲུབ་མཐའ་བཞིའི་ནང་ནས་སུས་སྒོམ་རེད་ཟེར་ན་སེམས་ཙམ་རྣམ་སྨིན་པའི་སྒོམ་ཡིན་གྱི་ཟེར་ན། བོད་ནང་པའི་གྲུབ་མཐའ་བཞིའི་ནང་ནས་སེམས་ཙམ་རྣམ་སྨིན་པའི་སྒོམ་རེད་ཟེར་བ་རེད། སེམས་ཙམ་རྣམ་སྨིན་པ་ཟེར་ན་ཁ་སང་ཕྱིན་སོང་། དེ་ནས་ད་ལྟ་མཐོང་ཡིན་རྒྱུ་ནང་པ་ཡིན་པ་ལ། ད་ལྟ་མཐོང་བཞིན་པའི་ཅོག་ཙེ་ལྟ་བུ་དེ། དེ་ནས་སྐྲ་ཤད་ནང་བཞིན་རྫུན་པ་རྫུན་རྐྱང་ཡིན་པར་ཁས་ལེན་མཁན་ནང་པ་དེ་ལ། དེ་ནས་སེམས་ཙམ་རྣམ་སྨིན་ཟེར་གྱི་རེད། ད་མདོར་ན་ཡང་ན་སེམས་ཙམ་རྣམ་སྨིན་ཟེར་ན་སེམས་ཙམ་པའི་གྲུབ་མཐའ་ཡིན་པ། སེམས་ཙམ་པའི་གྲུབ་མཐའ་ཁས་ལེན་བྱེད་མཁན་གྱི་ནང་པ་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་ཁྱད་ཆོས་གསར་པ་ད་ལྟ་མཐོང་བཞིན་པའི་ཅོག་ཙེ་ལྟ་བུ་འདི། དེ་ནས་སེམས་རྩ་ནས་མ་ཡིན་པ། སྐྲ་ཤད་ནང་བཞིན་རྫུན་པ་ཡིན་པར་ཁས་ལེན་མཁན་ནང་པ་དེ་ལ་སེམས་ཙམ་རྣམ་སྨིན་པ་ཟེར་དགོས་རེད། སེམས་ཙམ་རྣམ་སྨིན་པའི་སྒོམ་རེད་ཟེར་དགོས་རེད། དེ་ཡིན་དུས་ག་ལ་དབུ་མ་ཡན་ཆད་ལའང་འདི་མ་གྲགས་སོ་ཟེར་ན། དེ་ནས་ག་སོ་རེད། སྔགས་ལ་ད་རྣལ་འབྱོར་བཞིའི་སྒོམ་དེ་མེད་དང་མེད། དབུ་མ་ཡན་ཆད། དབུ་མ་ཡན་ཆད་ལ་ཡང་། ད་དེ་ཡན་ན་ཡན་ཆད་ལའང་ཟེར་ན་དབུ་མ་དེ་རེད། མདོ་སྡེ་པ་དང་མུ་སྟེགས་པ་དང་མདོ་སྡེ་པ་དང་ བྱེ་བྲག་སྨྲ་བ་ལ་རྣལ་འབྱོར་བཞིའི་སྒོམ་དེ་མེད་དེ་མེད། དབུ་མ་ཡན་ཆད་ལ་ཡང་རྣལ་འབྱོར་བཞིའི་སྒོམ་དེ་མ་གྲགས་ཡོད་མ་རེད་ཟེར་བ་རེད། དབུ་མ་ཡན་ཆད་ལ་ཡང་ཨང་སྒྲ་དེ་ག་རེ་ཤེས་དགོས་རེད་ཟེར་ན། རྣལ་འབྱོར་བཞིའི་སྒོམ་འདི་མུ་སྟེགས་པ་དང་གཅིག་བྱེ་བྲག་སྨྲ་བ་དང་གཉིས། མདོ་སྡེ་པ་ལ་ད་མེད་དང་མེད། དབུ་མ་ཡན་ཆད་ལ་ཡང་། གྲུབ་མཐའ་བཞི་པ་དབུ་མ་ཡན་ཆད་ལ་ཡང་རྣལ་འབྱོར་བཞིའི་སྒོམ་འདི་མ་གྲགས་སོ་ཟེར་ན། རྣལ་འབྱོར་བཞིའི་སྒོམ་འདི་ཡོད་མ་རེད་ཟེར་བ་རེད། ད་འདི་གི་དེང་སང་གྲགས་པ་སེམས་ཙམ་རྣམ་དབྱེ་བའི་སྒོམ་ལ་ཟེར་འདི་བར་དུ་ཕྱིན་པ་རེད། ད་གལ་ཏེ་འདི་ལ་མོས་ན་ཤཱནྟི་པའི་གཞུང་ཉིད་དུ་བལྟ་བར་བྱའོ། གལ་ཏེ་ཟེར་ན་གལ་སྲིད་རྣལ་འབྱོར་བཞིའི་སྒོམ་འདི་ལ་མོས་པ་ཡིད་ཆེས་དད་པ་ཡོད་པ་ཡིན་ན། དེ་ནས་ཤཱནྟི་པའི་གཞུང་སློབ་དཔོན་ཤཱནྟི་པས་བརྩམས་པའི་གཞུང་སེམས་ཙམ་རྒྱན་དང་ཤེར་ཕྱིན་སྒོམ་པའི་མན་ངག་ཉིད་དུ་བལྟ་དགོས། དེ་ལ་བལྟ་དགོས་རེད་ཟེར་བ་རེད། ད་འདི་བར་དུ་ས་བཅད་ཕྱེད་ཀ་ཏག་ཏག་ཕྱིན་པ་རེད། དེང་སང་གྲགས་པ་སེམས་ཙམ་རྣམ་དབྱེ་བའི་སྒོམ་ལ་བར་དུ་ཕྱིན་པ་རེད། ད་བོད་དུ་མིང་གསར་ཡིན་རྒྱུ་སེམས་ཙམ་རྣམ་དབྱེ་བའི་སྒོམ་ཡིན་པ་ལ་མིང་གསར་པ་ཞིག་བཏགས་པ་རེད། ཨ་ནི་ཕྱག་རྒྱ་ཆེན་པོ་བཏགས་པ་རེད། དེ་མ་འགྲིག་ཅིང་ཕྱག་རྒྱ་ཆེན་པོ་བཏགས་པ་དེ་མ་འགྲིག་པ་རེད། མ་གཏོགས་སེམས་ཙམ་རྣམ་དབྱེ་བའི་སྒོམ་ལ་དེ་ནས་དགག་པ་རྒྱག་གི་ཡོད་མ་རེད། མིང་ཕྱག་རྒྱ་ཆེན་པོ་བཏགས་པ་དེ་དགག་པ་རྒྱག་ག་རེ་ཟེར་ན་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་སྤྱིར་གསང་སྔགས་སྐད་ཆ་རེད། གསང་སྔགས་ནང་ནས་ཡང་དེ་ནས་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་དེའི་ནང་ནས་རྣལ་འབྱོར་བླ་མེད་ཀྱི་སྐད་ཆ་རེད་ཟེར་བ་རེད། དེ་ཁོང་ཚོ་ལ་འགྲོ་དོན་ཡོད་མ་རེད་ཟེར། ད་དེ་ལ་མིང་གསར་པ་དེ་བཏགས་ཀྱི་འདུག་བ། ད་དེང་སང་དེ་ཡིན་དུས་དེང་སང་ད་དེ་མིང་གསར་པ་དེང་སང་བོད་ཁ་ཅིག་སེམས་ཙམ་རྣམ་དབྱེ་བའི་རྣལ་འབྱོར་བཞི་ཟེར་ཏིང་ངེ་འཛིན་བཞི་ལ་བཞི་སྟེ། དེ་ནས་བཞི་ལ་དེ་ནས་ཚོགས་ལམ་ལ་སོགས་པའི་ལམ་ལྔ་སྦྱར། རབ་ཏུ་དགའ་བ་ལ་སོགས་པའི་ས་བཅུ་སྦྱར་ནས་ཨ་ནི་སེམས་ཙམ་རྣམ་དབྱེ་བའི་སྒོམ་རྣལ་འབྱོར་བཞི་ཟེར་མཁན་དེ་ཕྱག་རྒྱ་ཆེན་པོའི་སྒོམ་དུ་བྱེད་པ་མཐོང་། འདི་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ཟེར་གྱི་འདུག་ཅེས་པ་རེད། ད་གསར་པ་འདི་བྱས་པ་རེད། ཁོང་ཚོ་གིས་སེམས་ཙམ་རྣམ་དབྱེ་བའི་རྣལ་འབྱོར་བཞིའམ་སེམས་ཙམ་རྣམ་དབྱེ་བའི་ཏིང་ངེ་འཛིན་བཞི་ལ་དེ་ནས་ལམ་ལྔ་སྦྱར། ད་ནི་ཚོགས་བགོས་བྱས་པ་རེད། རྣལ་འབྱོར་བཞི་དེ་ལམ་ལྔ་ལ་ཚོགས་བགོས་བྱས། ལམ་ལྔ་དེ་འོག་ལ་མར་ཡོང་གི་འདུག་ཏག་ཏག་གོ་ར། དེ་ནི་རྣལ་འབྱོར་བཞི་དེ་ས་བཅུ་ལ་ཚོགས་བགོས་བྱས། ས་བཅུ་ལ་སྦྱར་ནས་དེ་ནི་དེ་འདྲས་ཀྱི་ད་རྣལ་འབྱོར་བཞི་དེ་ཕྱག་རྒྱ་ཆེན་པོའི་སྒོམ་དུ་བྱེད་པ་མཐོང་། ཕྱག་རྒྱ་ཆེན་པོའི་སྒོམ་ཡིན་ཟེར་ནས་མིང་གསར་པ་ཞིག་བཏགས་ནས་ཨ་ནི་ཉམས་ལེན་བྱེད་མཁན་གང་ཟག་དེར་ཡོད་པར་ཁོང་གིས་མཐོང་བྱུང་ཟེར་བ་རེད། ད་དེ་འགྲིག་དང་མི་བདེ་ཟེར་ན་ད་མི་བདེ་ཟེར་བ་རེད། དེ་དང་འདི་ད་འདི་བར་དུ་ད་ལྟ་དེ། དེ་ནས་དེང་སང་བོད་ཁ་ཅིག་ཟེར་བ་དེ། དེ་ནས་ཕྱག་རྒྱ་ཆེན་པོར་འདོད་པ་བར་དུ་ཕྱིན་པ་རེད། དགག་པ་ནི་ཟེར་འདི་མི་འཐད་ཟེར་ས་བཅད་ཆ་ཚང་འགྲེལ་བ་འདི་མི་འཐད་དེ་ཟེར་བ་རེད། དེའི་རྒྱུ་མཚན། མི་འཐད་པ་དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱག་རྒྱ་ཆེན་པོ་ཟེར་བ་དེ་ཕྱག་རྒྱ་ཆེན་པོ་ཟེར་བ་ནི། གསང་སྔགས་ཀྱི་དབང་དང་རིམ་གཉིས་ཀྱི་ཏིང་ངེ་འཛིན་བྱེ་བྲག་སྟེ། དབང་དང་རིམ་གཉིས་ལས་བྱོན་པའི་ཡེ་ཤེས་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དབང་དེ་གསང་སྔགས་དེ་ང་ཚོ་དེ་བླ་མེད་ཀྱི་དབང་རེད། བུམ་དབང་ལ་སོགས་པ་དེ་ཚོ་རེད། བུམ་དབང་ལ་སོགས་པ་དེ་ཚོ་རེད། ད་ནི་གསང་སྔགས་ཀྱི་དབང་དང་རིམ་གཉིས་ཀྱི་ཏིང་ངེ་འཛིན་བྱེ་བྲག་སྟེ། དབང་དང་རིམ་གཉིས་ལ་བརྟེན་ནས་བྱུང་བའི་ཡེ་ཤེས་ཅིག་ལ་ཨ་ནི་ཕྱག་རྒྱ་ཆེན་པོ་ཟེར་གྱི་རེད་ཟེར་བ་མ་གཏོགས་སེམས་ཙམ་པ་ལ་སྦྱར་ཡས་སྐོར་ཡོད་མ་རེད་ཟེར་བ། འདི་ནི་དེ་མ་ཡིན་ཟེར་ན་ད། དེ་ཁྱེད་རང་གིས་འདོད་པའི་སེམས་ཙམ་རྣམ་དབྱེ་བའི་སྒོམ་དེ་ནི་རྣལ་འབྱོར་བཞི་ཟེར་མཁན་འདི་ནི་དེ་མ་ཡིན་ཟེར་ན་དབང་དང་རིམ་གཉིས་ལས་བྱོན་པའི་ཡེ་ཤེས་དེ་མ་ཡིན་དེ་མ་ཡིན་ཟེར་བ་རེད། བྱས་ཙང་སྦྱར་དགོས་དོན་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་རུ་ད་དེ་དེང་སང་བོད་ཁ་ཅིག་རྣལ་འབྱོར་བཞི་ཟེར་དུས་དེ་ནས་སེམས་ཙམ་རྣམ་དབྱེ་བའི་སྒོམ་ཏིང་ངེ་འཛིན་བཞི་ཡོད་རེད་བ། ད་ལྟ་དེ་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་ཟེར་བ་དེ་བཞི་ལ་ཨ་ནི་ཚོགས་ལམ་ལ་སོགས་པའི་ལམ་ལྔ་ཚོགས་བགོས་བྱས་ནས་སྦྱར། དེ་ནས་ས་རབ་ཏུ་དགའ་བ་ལ་སོགས་པའི་ས་བཅུ་ཚོགས་བགོས་བྱས་ནས་སྦྱར། དེ་ནས་དེ་འདྲའི་གི་ད་སྦྱར་ནས་སེམས་ཙམ་རྣམ་དབྱེ་བའི་སྒོམ་རྣལ་འབྱོར་བཞི་ཟེར་མཁན་དེ་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ཟེར་ལབ། དེ་ནས་སྒོམ་ཡིན་ལབ་ནས་ཨ་ནི་དེ་འདྲའི་ཉམས་ལེན་བྱེད་མཁན་གང་ཟག་ཡོད་པ་མཐོང་བྱུང་ཟེར་བ་རེད། བྱས་ཙང་ད་ཡིན་ན་ཡང་འགྲིག་ཉམས་ལེན་བྱེད་པ་དེ་འགྲིག་ཡོད་ན་ད་འགྲིག་གི་རེད། འདི་མི་འཐད་འདི་འགྲིག་མི་འདུག་གསུངས་པ་རེད། མི་དེའི་རྒྱུ་མཚན་མི་འགྲིག་པ་དེའི་རྒྱུ་མཚན་འདི་ཡིན་ཟེར། མི་འགྲིག་པ་དེའི་རྒྱུ་མཚན་ཡང་། ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ནི། གསང་སྔགས་ཀྱི་དབང་དང་རིམ་གཉིས་ཀྱི་ཏིང་ངེ་འཛིན་གྱི་བྱེ་བྲག་སྟེ། དབང་བཞི། བུམ་དབང་ལ་སོགས་པའི་དབང་བཞི་དང་། ཨ་ནི་བསྐྱེད་རིམ་ལ་སོགས་པའི་རིམ་པ་གཉིས་བསྒོམས་པ་ལ་བརྟེན་ནས་བྱུང་བའི་ཡེ་ཤེས་གཅིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ཡིན་དུས་འདི་ནི་དེ་མ་ཡིན་ཟེར་དུས། སེམས་ཙམ་རྣམ་དབྱེ་བའི་སྒོམ་རྣལ་འབྱོར་བཞི་ཟེར་མཁན་འདི་ནི་ ཨ་ནི་དབང་དང་རིས་མེད་ལ་སྤྱོད་པའི་ཡེ་ཤེས་ཆེན་པོ་དེ་མ་ཡིན་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། དེ་རྒྱུད་སྡེ་རྣམས་ལས་ཟེར་དེ་ཟེར་དུས། དབང་དང་རིས་མེད་ལ་བརྟེན་ནས་བྱུང་བའི་ཡེ་ཤེས་དེ་ལ། གསང་སྔགས་ཀྱི་རྒྱུད་སྡེ། རྣལ་འབྱོར་དང་རྣལ་འབྱོར་བླ་ན་མེད་པ་རྣམས་ལས། ནང་གི་རྟེན་འབྲེལ་གྱི་ས་ལམ་ངོ་མཚར་ཅན་གསུངས་ཀྱིས། ཁོ་རང་ཁོ་རང་ལ་ཨ་ནི་ས་ལམ་གྱི་རྣམ་གཞག་ངོ་མཚར་ཕུལ་དུ་བྱུང་བ་གསུང་གི་ཡོད་རེད། གསུང་གི་ཡོད་རེད། ཡིན་ན་ཡང་སེམས་ཙམ་པས་ཁས་ལེན་པའི་རྣལ་འབྱོར་བཞི་ལ་ཨ་ནི་ས་དང་པོ་ལ་སོགས་པའི་ས་ཡི་རྣམ་གཞག་དེ་ནས་ཚོགས་ལམ་ལ་སོགས་པའི་ལམ་གྱི་རྣམ་གཞག་དེ་འདྲ་མདོ་དང་རྒྱུད་གང་ནས་ཀྱང་གསུངས་པ་མེད་པས་འདི་རང་བཟོ་ཡིན་ཟེར་བ་རེད། དེ་རེད། ད་དེ་བྱས་ཙང་རང་བཟོ་རེད་འདུག་ཟེར་བ་རེད། སྤྱིར་བཏང་ནི་འདིར་བ་དབང་དང་རིས་མེད་ལ་བརྟེན་ནས་འབྱུང་བའི་ཡེ་ཤེས་དེ་ལ། གསང་སྔགས་ཁོ་རང་གི་ས་ལམ་ངོ་མཚར་ཅན་ཅིག་ཡོད་རེད་ཟེར་བ་རེད། ཁོ་རང་ཡོད་རེད། ཡིན་ན་ཡང་། སེམས་ཙམ་རྣམ་མེད་པས་ཁས་ལེན་པའི་རྣལ་འབྱོར་བཞི་འདི་ལ་ས་ལམ་གྱི་རྣམ་གཞག་སྦྱར་བ་ཅིག་མདོ་རྒྱུད་གང་ནས་གསུངས་མི་འདུག་དེ་ཁྱེད་རང་གི་རང་བཟོ་རེད་ཟེར་བ་རེད། གཅིག་རེད། དེ་ནས་ནང་འགལ་ཡོང་གི་འདུག་ཕྱག་རྒྱ་ཆེན་པོ་ཁོ་རང་ལ་ཡང་ཟེར་ན། ཕྱག་རྒྱ་ཆེན་པོ་ཁོ་རང་ལ་ཡང་ཟེར་ན། ཕྱག་རྒྱ་ཆེན་པོ་ཡིན་ཟེར་ལབ་མཁན་གྱི་བོད་པ་ཁོ་རང་ཚོ་ལ་ཡང་ནང་འགལ། ཁས་ལེན་ནང་འགལ་གྱི་སྐྱོན་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཁས་ལེན་ནང་འགལ་སྐྱོན་དང་ག་རེ་ཡོད་རེད་ཟེར་དུས་གང་ལ། མཚམས་མཚམས་ལ་ལབ་དུས། ཕྱག་རྒྱ་ཆེན་པོ་ཟེར་ན་ས་ལམ་ཐམས་ཅད་ཅིག་ཅར་དུ་གྲོལ་མཁན་ཡིན་ཟེར་ལབ་ཀྱི་འདུག་ཡང་མཚམས་མཚམས་ལ་ལམ་ལྔ་རིམ་པ་བཞིན་དུ་ཡོང་ཡས་སྦྱར། ས་བཅུ་རིམ་པ་བཞིན་དུ་ཡོང་ཡས་སྦྱར་གྱི་འདུག་འདི་ནང་འགལ་རེད་ཟེར་བ་རེད། བྱས་ཙང་མི་འཐད་ཟེར་བ་འདི། འདི་མདོར་ན་ཁས་ལེན་ནང་འགལ་འདུག་ཟེར་བ་རེད། ཕྱག་རྒྱ་ཆེན་པོ་ཁོ་རང་ལ་ཡང་འདི་མི་འཐད་དེ། ཨ་ནི། རྣལ་འབྱོར་བཞི་ལ་དེ་ནས་ལམ་ལྔ་ས་བཅུ་སྦྱར་བ་ཡིན་ན། ཁྱེད་རང་ལ་ཁས་ལེན་ནང་འགལ་ཡོང་གི་འདུག་ཟེར་བ་རེད། ཁས་ལེན་ནང་འགལ་ག་འདྲ་ཡོང་གི་འདུག་ཟེར་ན། ཁྱེད་རང་གིས་མཚམས་མཚམས་ལ་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ས་ལམ་ཐམས་ཅད་ཅིག་ཅར་དུ་ཨ་ནི་ཐོབ་ཀྱི་ཡོད་རེད་ཟེར་བ་རེད། ས་ལམ་ཐམས་ཅད་ཅིག་ཅར་དུ་མཐར་ཕྱིན་འགྲོ་གི་རེད་ལབ་ཀྱི་འདུག་ཡང་མཚམས་མཚམས་ཁྱོད་རང་ད་ལྟའི་ནང་བཞིན་ལམ་ལྔ་རིམ་པ་བཞིན་དུ་སྦྱར། ས་བཅུ་རིམ་པ་བཞིན་དུ་སྦྱར་གྱི་འདུག་འདི་རྦད་ཁོ་རང་དེ་ནས། ཁས་ལེན་ནང་འགལ་ལ་སྐྱོན་ཡོད་འདུག་འགྲིག་གི་མི་འདུག་ཟེར་བ་རེད། བྱས་ཙང་འདི་ཡིན་དུས་ཕྱག་རྒྱ་ཆེན་པོ་ལ་ཡང་ད་དེ་འདྲ་བྱས་ནས། དེ་ནས་དེའི་རྒྱུ་མཚན་ཕྱག་རྒྱ་ཆེན་པོ་གསང་སྔགས་ཀྱི་དབང་དང་རིམ་གཉིས་ཀྱི་ཏིང་ངེ་འཛིན་བྱེ་བྲག་ཡིན་ལ་ཟེར་དུས། དེའི་རྒྱུ་མཚན་ཟེར་དུས་ག་ལ། རྣལ་འབྱོར་བཞི་ལ་མིང་ཕྱག་རྒྱ་ཆེན་པོར་བཏགས། དེ་ལ་ལམ་ལྔ་སྦྱར། ས་བཅུ་སྦྱར་བ། དེ་མ་འགྲིག་པ་དེའི་རྒྱུ་མཚན་ག་འདྲ་རེད་ཟེར་དུས། ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ཁོ་རང་གསང་སྔགས་བླ་མེད་ཀྱི་དབང་བཞི་དང་རིམ་པ་གཉིས་ཀྱི་ཏིང་ངེ་འཛིན་གྱི་བྱ་རིམ་པ་གཉིས་བསྒོམས་པ་ལ་བརྟེན་ནས་བྱུང་བའི་ཡེ་ཤེས་ཅིག་ལ་ཟེར་གྱི་རེད་ཟེར་དགོས་རེད། འདི་ནི་དེ་མ་ཡིན་ཟེར་ན། སེམས་ཙམ་རྣམ་མེད་ཀྱི་སྒོམ་རྣལ་འབྱོར་བཞི་དེ་ནི་དབང་དང་རིམ་གཉིས་ལས་བྱུང་བའི་ཡེ་ཤེས་དེ་མ་ཡིན་ཟེར་དགོས་རེད། བྱས་ཙང་མ་འགྲིག་པ་རེད་ཟེར་དགོས་རེད། དེ་རྒྱུད་སྡེ་བཞི་རྣམས་ལ་ཟེར་དེ། དབང་དང་རིམ་གཉིས་ལས་བྱུང་བའི་ཡེ་ཤེས་དེ་ལ། རྒྱུད་སྡེ་རྣམས་ལས་གསང་སྔགས་བླ་མེད་ཀྱི་རྒྱུད་སྡེ་རྣམས་ལས། ནང་གི་རྟེན་འབྲེལ་གྱི་ས་ལམ་ངོ་མཚར་ཅན་གསུང་གི་སྟེ། གསང་སྔགས་ཁོ་རང་གི་ས་དང་ལམ་གྱི་རྣམ་གཞག་ངོ་མཚར་ཕུལ་དུ་བྱུང་བ་ཅིག་གསུང་གི་འདུག་མ་གཏོགས། དེ་ནས་སེམས་ཙམ་རྣམ་མེད་པས་ཁས་ལེན་པའི་རྣལ་འབྱོར་བཞི་ལ། དེ་ནས་ས་བཅུ་སྦྱར་བ། ལམ་ལྔ་སྦྱར་བ་དེ་འདྲ། མདོ་རྒྱུད་གང་ནས་ཀྱང་མ་གསུངས་པ་མེད། མདོ་རྒྱུད་གང་ནས་གསུངས་མེད་པ་ཡིན་དུས། འདི་བོད་པ་ཁྱོད་རང་གི་རང་བཟོ་རེད་ཟེར་བ་རེད། རང་བཟོ་ཡིན་དུས་དེ་ནི་ཐེག་ཆེན་དུ་ཡང་མ་ཚུད། ཐེག་དམན་དུ་ཡང་མ་ཚུད་པ་ཆགས་པ་རེད། གཅིག་ཆགས་པ་རེད། རང་བཟོའི་སྐྱོན་གཅིག་སྐྱོན་བརྗོད་གཅིག་རེད། ཨ་ནི་ཕྱག་རྒྱ་ཆེན་པོ་ཁོ་རང་ལ་ཡང་མི་འཐད་ཟེར་ན། ཁྱེད་རང་ལ་ཁས་ལེན་ནང་འགལ་ཡོང་གི་འདུག་ཕྱག་རྒྱ་ཆེན་པོ་པ་ཁོ་རང་ལ་ཡང་མི་འཐད་དེ། དེ་འདྲའི་ཕྱག་ཆེན་ཉམས་ལེན་བྱེད་མཁན་གྱི་བོད་པ་ཁྱོད་རང་ལ་ཡང་ཁས་བླངས་ནང་འགལ་གྱི་སྐྱོན་ཡོང་གི་འདུག་ཟེར་བ་རེད། ཁས་བླངས་ནང་འགལ་སྐྱོན་ཡོང་གི་ག་འདྲ་ཡོང་གི་འདུག་ཟེར་ན། དེ་ཁྱོད་རང་གིས་མཚམས་མཚམས་ལ་དེ་ནས་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ས་དང་ལམ་ཐམས་ཅད་དུས་གཅིག་ཅར་དུ་མཐར་ཕྱིན་འགྲོ་གི་རེད་ལབ་གི་འདུག་མཚམས་མཚམས་ལ་ཕྱག་རྒྱ་ཆེན་པོ་ལ་ལམ་ལྔ་དང་ས་བཅུ་སྦྱར་གི་འདུག་དེ་འགྲིག་གི་མི་འདུག་ཟེར་བ་རེད། ད་དེ་ག་འདྲ་རེད་ཟེར་ན། ཕྱག་རྒྱ་ཆེན་པོ་འདི་ཞང་བརྩོན་འགྲུས་གྲགས་ཀྱིས་ཕྱག་རྒྱ་ཆེན་པོའི་ལམ་བཟང་མཐར་ཐུག་ལེའུ་10པ་ལས་འདི་ཚིག་གཅིག་ཏུ་གསུངས་པ་རེད། ཕྱག་རྒྱ་ཆེན་པོ་ཆིག་ཆོད་ལ་ཟེར་དུས། ཕྱག་རྒྱ་ཆེན་པོ་ཆིག་ཆོད་ལ་སྟེ། ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ས་དང་ལམ་ཐམས་ཅད་དུས་གཅིག་གི་སྟེང་དུ་གཅིག་ཅར་དུ་མཐར་ཕྱིན་འགྲོ་གི་རེད་ཟེར། ཡིན་དུས་འདི་ལ་ས་བཅུ། ས་ལམ་བརྩི་བ་ས་བཅུ་སྦྱར་བ། ལམ་ལྔ་སྦྱར་བ་དེ་འདྲ་བྱས་པ་ཡིན་ན། རྨོངས་པ་འཁྲུལ། དེ་ནི་ནོར་འཁྲུལ་ཆེན་པོ་རེད་ཟེར། དེ་ནི་ནོར་འཁྲུལ་ཆེན་པོ་བྱས་པ་རེད་ཟེར་བ་རེད། བྱས་ཙང་ཁས་ལེན་བྱས་པ་རེད་བ། མཚམས་མཚམས་ལ་ཁོས་ནི་ཁས་ལེན་ནང་འགལ་སྐྱོན་གཅིག་འདི་རེད། ཁྱེད་རང་གིས་མཚམས་མཚམས་ལ་ཕྱག་རྒྱ་ཆེན་པོ་ཟེར་ན་ས་དང་ལམ་ཐམས་ཅད་དུས་གཅིག་ཅར་དུ་ཨ་ནི་མཐར་ཕྱིན་འགྲོ་གི་རེད་ཟེར་ནས་ལབ་ཀྱི་ཡོད་རེད། ལབ་ཀྱི་ཡོད་པ་ཡིན་དུས་ཨ་ནི་འདི་ལ་ལམ་ལྔ་སྦྱར་ས་བཅུ་སྦྱར་བ་ཡིན་ན་དེ་འདྲའི་སྦྱར་མཁན་རྨོངས་པ་དེ་འཁྲུལ་སོང་བ་རེད་ཟེར་གསུང་གི་འདུག་བྱས་ཙང་དེ་ཡིན་དུས་ཕྱག་རྒྱ་ཆེན་པོ་ལ་དེ་ནི་ས་ལམ་རིམ་པ་བཞིན་དུ་བརྩི་ཡས་མེད་ཟེར་ཁས་ལེན་བྱས་པ་རེད། ད་ལྟ་ཡང་ས་ལྔ་བཅུ་དང་ལམ་ལྔ་རིམ་པ་བཞིན་དུ་སྦྱར་བ་རེད། དེ་ཁས་ལེན་ནང་འགལ་བྱུང་སོང་བ་རེད་ཟེར་བ་རེད། བྱས་ཙང་ཕྱག་རྒྱ་ཆེན་པོ་ཆིག་ཆོད་ལ་སྟེ། ཕྱག་རྒྱ་ཆེན་པོ་ཟེར་ན་ལམ་ལྔ་ས་བཅུ་ཚང་མ་དུས་གཅིག་གི་དང་གཅིག་ཅར་དུ་མཐར་ཕྱིན་འགྲོ་མཁན་ཅིག་ཡིན་པ་ཡིན་དུས། དེ་ལ་ས་ལམ་བརྩི་བ་ཟེར་ན་དེ་ལ་ས་བཅུ་རིམ་པ་བཞིན་དུ་སྦྱར་བ། ལམ་ལྔ་རིམ་པ་བཞིན་སྦྱར་བཞག་པ་ཡིན་ན་རྨོངས་པ་འཁྲུལ། སྦྱར་མཁན་གྱི་བླུན་པོ་དེ་ད་འཁྲུལ་སོང་བ་རེད་ཟེར་བ་རེད། ཞེས་ཕྱག་རྒྱ་ཆེན་པོ་ཆིག་ཆོད་ལ་སྟེ། ཕྱག་རྒྱ་ཆེན་པོ་དུས་གཅིག་གི་སྟེང་དུ་ས་ལམ་ཐམས་ཅད་མཐར་ཕྱིན་འགྲོ་མཁན་དེ་ལ། ས་ལམ་བརྩིར་མེད། ས་ལྔ་རིམ་པ་བཞིན་དུ་སྦྱར་བ། ལམ་ལྔ་རིམ་པ་བཞིན་སྦྱར་བ་དེ་འདྲ་རྩ་ནས་མེད་ཟེར་བ་དང་། ད་ལྟ་འདི་གོང་ལ་ཨ་ནི་རྣལ་འབྱོར་བཞི་ལ། རྣལ་འབྱོར་བཞི་དེ་རྣལ་འབྱོར་བཞི་བསྒོམས་ཏེ་ཕྱག་རྒྱ་ཆེན་པོ་ཡིན། འདི་ལ་ལམ་ལྔ་ས་བཅུ་ཨ་ནི་རིམ་པ་བཞིན་དུ་སྦྱར་རྒྱུ་ཡོད་ཟེར་བ་གཉིས་པོ་དེ་ཁས་ལེན་ནང་འགལ་རེད་ཟེར་བ་རེད། འོ་འདི་གི་ཨ་ནི་ཚན་པ་གཅིག་རྫོགས་པ་རེད། ད་ས་བཅད་བཞི་པ་རེད། དེ་ནས་ག་སུ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྟར་སྣང་ཕྱག་རྒྱ་ཆེན་པོར་འདོད་པ་དགག་པ་ཟེར་བ་རེད། ད་དེ་ལྟར་སྣང་ཟེར་ན་རྫུན་མ་རེད། སྟོང་ཉིད་ཀྱི་སྒོམ་རྫུན་མ་ལ། སྟོང་པ་ཉིད་ཀྱི་སྒོམ་རྫུན་མ་ལ། ཨ་ནི་མིང་ཕྱག་རྒྱ་ཆེན་པོར་བཏགས་བཞག་པ་དེ་དགག་གི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྟར་སྣང་སྟེ། སྟོང་ཉིད་ཀྱི་སྒོམ་རྫུན་མ་ལ། ཨ་ནི་མིང་ཕྱག་རྒྱ་ཆེན་པོར་འདོད་པ། མིང་ཕྱག་རྒྱ་ཆེན་པོར་བཏགས་ནས་དེ་འདྲའི་སྒོམ་པར་འདོད་མཁན་གྱི་གང་ཟག་གི་གྲུབ་མཐའ་དགག་པ་ནི་ཟེར་བ་རེད། དེ་ལ་ནང་གསེས་བཞི་ཙམ་ཡོང་གི་འདུག་མ་འདྲ་ཞིག་འགའ་ཞིག་ཟེར་ན་ཡང་མཁས་པ་འགའ་ཞིག་འདི་རེད། ཤེར་ཕྱིན་འབུམ་ལས། ཆོས་ཐམས་ཅད་ནམ་མཁའི་ཚུལ་ཅན་ཞེས་བྱ་བར་ཏེ། དེ་ནས་སངས་རྒྱས་ཀྱིས་འདི་གསུངས་འདུག་བ། ཆོས་ཐམས་ཅད་ནམ་མཁའི་ཚུལ་ཅན་ཞེས་བྱ་བར། ཞེས་བྱ་བར་ཟེར་ན་དེའི་སྟེང་ནས་ཟེར་བ། ཆོས་ཐམས་ཅད་ནམ་མཁའི་རང་བཞིན་ཡིན། ཞེས་གསུངས་པ་དེའི་སྟེང་ནས་སེམས་ཅན་ཐམས་ཅད་ལ་ཆོས་བསྟན་ཏོ་ཟེར་ནས། ཤེར་ཕྱིན་གྱི་ལུང་ཅིག་ཡོད་རེད། ད་འདི་ལ་བརྟེན་ནས་ཕྱག་རྒྱ་ཆེན་པོ་ངོ་སྤྲོད་གསུམ་པ་ཟེར་ཏེ་བྱས་པ་རེད། དེ་རེད་བ། ཆོས་ཐམས་ཅད་ནམ་མཁའི་ཚུལ་ཅན་ཟེར་ན། ཆོས་ཐམས་ཅད་ནམ་མཁའི་རང་བཞིན་ཡིན་ཟེར། ཞེས་བྱ་བ་ཟེར་ན། འདིའི་ཐོག་ནས་ཟེར་བ། ཆོས་ཐམས་ཅད་ནམ་མཁའི་རང་བཞིན་ཡིན་ཞེས་པའི་ཨ་ནི་ག་སུ་རེད། དོན་དག་འདིའི་ཐོག་ནས་ཨ་ནི་སེམས་ཅན་རྣམས་ལ་ཆོས་བསྟན་ཏོ་ཞེས་ཤེར་ཕྱིན་གྱི་མདོ་གི་ལུང་གིས་གསུངས་འདུག་ཟེར། འདི་གསུངས་པ་ལ་བརྟེན་ནས་དེ་ནི་བོད་ལ་ཕྱག་ཆེན་གྱི་སྒོམ་གསར་བ་ཅིག་བརྩམས་པ་རེད། ད་རྩོམ་གཞི་དེ་ག་རེད། སངས་རྒྱས་ཀྱི་ཤེར་ཕྱིན་གྱི་ལུང་འབུམ་ལས་སམ་ཤེར་ཕྱིན་ནས་རེད། རྫུན་མ་བཟོ་མཁན་དེ་བོད་པ་འགའ་ཞིག་རེད། འགའ་ཞིག་ཟེར་དེ་རྫུན་མ་བཟོ་མཁན་རེད། བོད་པ་འགའ་ཞིག་གིས་ཟེར་བ་རེད། རྩོམ་གཞི་ཤེར་ཕྱིན་གྱི་འབུམ། ཤེར་ཕྱིན་གྱི་མདོ་ལས་འདི་གསུངས་པ་རེད། ཆོས་ཐམས་ཅད་ནམ་མཁའི་ཚུལ་ཅན་ཞེས་བྱ་བ་སྟེ། ཆོས་ཐམས་ཅད་ནམ་མཁའི་རང་བཞིན་ཡིན་གསུངས་པ་དེའི་སྟེང་ནས་སེམས་ཅན་རྣམས་ལ་ངས་ཆོས་བསྟན་ཏོ་ཞེས་གསུངས་པ་དེ་ལ་བརྟེན་ནས་དེ་ནི་ཕྱག་ཆེན་གྱི་སྒོམ་གསར་པ་ཅིག་བོད་པ་ཚོ་ཚོས་བཟོས་བཞག་པ་རེད། ཕྱག་ཆེན་སྒོམ་དེ་མིང་ལ་ག་རེ་ཟེར་ན་ཕྱག་རྒྱ་ཆེན་པོ་ངོ་སྤྲོད་གསུམ་པ་ཟེར་མཁན་སྒོམ་ཅིག་གསར་པ་བཟོས་པ་རེད། ད་ནི་མདོ་དེ་ལུང་དེར་བརྟེན་ནས་ཕྱག་རྒྱ་ཆེན་པོ་ངོ་སྤྲོད་གསུམ་པ་ཟེར་ན། ངོ་ཚར་གསུམ་སྤྲད་ཡོད་མཁན་ཅིག་ཕྱག་རྒྱ་ཆེན་པོ་ངོ་སྤྲོད་ངོ་ཚར་གསུམ་སྤྲད་ཡོད་མཁན་གྱི་སྒོམ་ཅིག་སྤྲད་པ་རེད། སྒོམ་དེ་འདྲ་བཟོས་པ་རེད་ཟེར་བ་རེད། འོ་ནི་ངོ་སྤྲོད་གསུམ་ག་འདྲ་རེད་ཟེར་ན། ཆོས་ཐམས་ཅད་སེམས་སུ་ངོ་སྤྲོད་ཟེར། དང་པོར་སྣང་བ་སེམས་ཡིན་ཟེར་ནས་ངོ་སྤྲོད་བྱས། སེམས་ནམ་མཁར་ངོ་སྤྲོད་ཟེར། ནམ་མཁའ་དེ་སྟོང་ཉིད་ཡིན། སེམས་དེ་ནམ་མཁའ་ཡིན་ཟེར་ངོ་སྤྲོད། ནམ་མཁའ་སྟོང་པ་ཉིད་ནི་ངོ་སྤྲོད། ནམ་མཁའ་ཁོ་རང་སྟོང་ཉིད་ཡིན་ཟེར་ནས་དེ་ནི་ར་སྤྲད་པ་རེད། ད་དང་པོ་ཆོས་ཐམས་ཅད་སེམས་སུ་ངོ་སྤྲོད་ཟེར་ན། སྣང་བ་ཐམས་ཅད་སེམས་ཡིན་པར་དེ་ནི་ངོ་སྤྲོད། དེའི་མཇུག་ལ་སེམས་ནམ་མཁའ་ལ་ངོ་སྤྲོད་དེ། སེམས་ནམ་མཁའ་ཡིན་ཟེར་ནས་ངོ་སྤྲོད། དེའི་མཇུག་ལ་ནམ་མཁའ་སྟོང་པ་ཉིད་དུ་ངོ་སྤྲོད། ནམ་མཁའ་ཁོ་རང་སྟོང་པ་ཉིད་ཡིན་པར་ངོ་སྤྲད་པར། དེ་ལ་ངོ་སྤྲོད་གསུམ་བྱས་པར། ངོ་སྤྲོད་གསུམ། དེ་ནི་ངོ་སྤྲོད་གསུམ་ཞེས་བྱ་བ་དང་ཟེར། ད་དེ་འདྲའི་དེ་ཕྱག་རྒྱ་ཆེན་པོ་སྒོམ་ཡིན་ཟེར་ཁས་ལེན་བྱས་པ་རེད། ད་ཕྱག་རྒྱ་ཆེན་པོ་སྒོམ། ད་འདི་སྒོམ་དེ་ཨ་ནི་ཤེར་ཕྱིན་ལྟར་སྣང་རེད། སྟོང་པ་ཉིད་ཀྱི་སྒོམ་རྫུན་མ་འདྲ་བོ་རེད་དེ་ཡོད་རེད། ཡང་ཁ་ཤས་འདི་གསུངས་པ་རེད། ཡང་ཁ་ཅིག་གིས་ཡང་རྫུན་མ་གསུངས། ཁ་ཤས་ཀྱིས་མདོ་ལས་འདི་གསུངས་པ་རེད། བཤེས་སྤྲིང་དུ་ན་དྲན་པ་མེད་ཅིང་ཡིད་ལ་བྱ་བ་མེད་པ་ནི་སངས་རྒྱས་རྗེས་སུ་དྲན་པའོ་ཟེར་གསུངས་པ་རེད། དྲན་པ་མེད་ཅིང་ཟེར་ན་བསྒོམ་བྱ་མེད་དུས། སྒོམ་ཡོང་ཡ་དྲན་པ་མེད་ཟེར་ན་བསྒོམ་བྱ་མེད་པ། ཡུལ། དེ་ནི་དྲན་པ་མེད་ཅིང་ཟེར་ན་ཡུལ་བསྒོམ་བྱ་མེད་པ། ཡུལ་བསྒོམ་བྱ་མེད་པ་ཡིན་དུས་ཡིད་ལ་བྱེད་པ་མེད་པ། སེམས་ཀྱིས་ཀྱང་གང་ཡང་འཛིན་པ་མེད་པ། དེ་ནི་སངས་རྒྱས་རྗེས་སུ་དེ་ནི་དྲན་པ་ཞེས་བྱ་བའི་ཏིང་ངེ་འཛིན་ཡིན་ནོ་ཞེས་སངས་རྒྱས་གསུངས་པ་རེད་ཟེར་བ་རེད། བྱས་ཙང་དྲན་པ་མེད་ཅིང་ཟེར་ན། བསྒོམ་བྱ་ཡུལ་མེད་པ་ཡིན་དུས། ཡིད་ལ་བྱ་བ་མེད་པ་ཟེར་ན་ཨ་ནི་སེམས་ལ་འཛིན་པ་གང་ཡང་མེད་པ། སེམས་ལ་འཛིན་པ་གང་ཡང་མེད་པའི་ཏིང་ངེ་འཛིན་དེ་ནི་སངས་རྒྱས་རྗེས་སུ་དྲན་པ་ཞེས་བྱ་བའི་ཏིང་ངེ་ཡིན་ཞེས་གསུངས་པ་ལ་བརྟེན་ནས་ཟེར་བ་རེད། ད་ཡུལ་གང་ཡང་མ་གྲུབ་པ་བློ་ཡིས་གང་ཡང་མི་འཛིན་པའི་འདྲ་བོ་འདྲ་བོ་རེད། དྲན་པ་མེད་ཅིང་ཟེར་ན། ཡུལ་གང་དུ་ཡང་མ་གྲུབ་པ་ལ། ཡིད་ལ་བྱ་བ་མེད་པ་ནི་སེམས་ཀྱིས་གང་ཡང་མི་འཛིན་པ་དེ་ནི། སངས་རྒྱས་རྗེས་སུ་དྲན་པའི་ཏིང་ངེ་འཛིན་ཡིན་ཞེས་གསུངས་པ་ལ་བརྟེན་ནས་མདོ་འདི་རེད། ཡང་བོད་པ་དེ་ཚོ་སྒོམ་ཕྱག་རྒྱ་ཆེན་པོའི་སྒོམ་གསར་བ་ཞིག་བཟོས་པ་རེད། དྲན་པ་མེད་ཅིང་ཡིད་ལ། དྲན་པ་མེད་ཅིང་ཡིད་ལ་བྱ་བ་མེད་པ། ད་ཡང་དེ་ནི་ཡུལ་གང་ཡང་མ་གྲུབ་པ་ལ་སེམས་ཀྱིས་གང་ཡང་མི་འཛིན་པ་ཞེས་བྱ་བའི་དེ་ནི་ཡང་ཕྱག་རྒྱ་ཆེན་པོའི་སྒོམ་ཅིག་གསར་བ་བཟོས་པ་རེད། བྱས་ཙང་འདིར་བྱས་ད་འདིར་བ། དྲན་པ་མེད་ཅིང་ཡིད་ལ་མི་བྱེད་པ་ཟེར་ན། ཡུལ་གང་ཡང་མ་གྲུབ་པ་ལྟར་དུ་སེམས་ཀྱིས་གང་ཡང་མི་འཛིན་པ་ཞེས་བྱ་བའི་ཨ་ནི་སྒོམ་ཅིག་བྱུང་། དེ་འདྲའི་སྒོམ་དེ་ཕྱག་རྒྱ་ཆེན་པོ་ཡིན་པར་འདོད་ཀྱི་ཡོད་རེད་ཟེར་བ་རེད། ད་དེར་ཡང་གསར་བ་ཅིག་བཟོས་པ་རེད། དཔེར་ན་དེར་བ་དང་པོ་དེ་དྲན་པ་མེད་ཅིང་ཡིད་ལ་བྱེད་པ་མེད་པ་ནི་སངས་རྒྱས་རྗེས་སུ་དྲན་པའོ་ཟེར་འདི་མདོ་གི་ཚིག་རེད། མདོ་གི་ཚིག་འདི་ལ་བརྟེན་ནས་ཕྱག་རྒྱ་ཆེན་པོའི་སྒོམ་གསར་པ་ཅིག་བཟོས་པ་རེད། སྒོམ་གསར་པ་དེ་མིང་ག་སྒོམ་གསར་པ་དེ་ག་འདྲ་རེད་ཟེར་ན། དྲན་པ་མེད་ཅིང་ཡིད་ལ་བྱ་བ་མི་བྱེད་པ་ཟེར་སྒོམ་དེ། ད་དྲན་པ་མེད་ཅིང་ཟེར་ན། ཡུལ་བསྒོམ་བྱ་གང་ཡང་མ་གྲུབ་པ་ལྟར་དུ་ཡིད་ལ་བྱ་བ་མི་བྱེད་པ། ཡིད་ལ་གང་ཡང་མི་འཛིན་པ། ཡིད་ལ་གང་ཡང་མི་འཛིན་པ་ཨ་ནི་སྒོམ་པ་དེ་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ཟེར་ནས་ཁོ་ཕྱག་རྒྱ་ཆེན་པོར་འདོད་པའི་བོད་པ་ཅིག་བྱུང་བ་རེད་ཟེར་བ་རེད། ཡང་དེ་ནི་མདོ་ཅིག་ཡང་བོད་པ་འགའ་ཞིག་འདིར་ཡང་བོད་པ་འགའ་ཞིག་གིས་འདི་འདྲ་བྱུང་། གང་སེམས་དེ་ནི་སེམས་མ་མཆིས་པ་སྟེ་ཟེར་ན། དེ་ནི་སེམས་ལ་སེམས་མ་མཆིས་པ་ཟེར་ན། སེམས་དེ་སེམས་བདེན་པར་མ་གྲུབ་པ་རེད་ཟེར་བ། མདོར་ན། གང་སེམས་དེ་ནི་སེམས་མ་མཆིས་པ་སྟེ། སེམས་བདེན་པར་མ་གྲུབ། དེ་ནི་སེམས་ཀྱི་རང་བཞིན་འོད། སེམས་ནི་རང་བཞིན་གྱིས་འོད་གསལ་བའི་སླད་དུ་བ་སྟེ། སེམས་དེ་རང་བཞིན་གྱིས་དང་སེམས་དེ་རང་བཞིན་གྱིས་འོད་གསལ་བའོ་ཟེར་ན། སེམས་དེ་དང་པོ་ནས་སྟོང་པ་ཉིད་ཡིན་ཅེས་གསུངས་པ་དེ་ཡང་དེ་ནི་སེམས་འོད་གསལ་དུ་བསྒོམ་པ། སེམས་སྟོང་ཉིད་དུ་བསྒོམ་པ་ཞེས་པའི་ཕྱག་རྒྱ་ཆེན་པོའི་སྒོམ་དུ་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་འདི་འདྲ་བྱས་ནས་ཡང་བོད་པ་འགའ་ཞིག་གིས་ཟེར་བ་རེད། གང་སེམས་དེ་ནི་སེམས་མ་མཆིས་པ་སྟེ། སེམས་བདེན་པར་མ་གྲུབ་ཅེས། སེམས་ཀྱི་རང་བཞིན་འོད་གསལ་བའི་སླད་དུ་བ་སྟེ། སེམས་ཀྱི་རང་བཞིན་འདྲ་པོ། སེམས་ཀྱི་ངོ་བོ་འདྲ་པོ་དེ་སྟོང་པ་ཉིད་ཡིན་ཞེས་བྱ་བ་གསུངས་པ་དེ་ལ་བརྟེན་ནས། དེ་ནི་སེམས་འོད་གསལ་དུ་བསྒོམ་པ། སེམས་སྟོང་ཉིད་དུ་བསྒོམ་པ་དེ་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ཟེར་ནས་ཕྱག་རྒྱ་ཆེན་པོའི་སྒོམ་དུ་བྱས་པ་ལ་སོགས་པའི་ཕྱག་རྒྱ་ཆེན་པོའི་བྱེ་བྲག་ཕྱག་རྒྱ་ཆེན་པོའི་བྱེ་བྲག་མང་པོ་སྟེ་ཟེར་ན། ཨ་ནི་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ཟེར་མཁན་གྱི་སྒོམ་གྱི་ནང་གསེས་ད་དུང་མང་པོ་ཞེ་པོ་ཅིག་འདུག་ཟེར་བ་རེད། ད་འགྲིག་དང་མ་འགྲིག་ཟེར་ན། འདི་ཚོ་འགྲིག་ན་ནི་ཡག་ཤོས་རེད། དེ་ནི་འགྲིག་ན་ནི་ཡག་ཤོས་རེད། ཨ་ནི་ཤེར་ཕྱིན་གྱི་སྒོམ་མཚན་ཉིད་པ་རེད། རེད། མ་འགྲིག་ན་ནི་དེ་ནི་ཤེར་ཕྱིན་རྫུན་མ་རེད། དེ་རེད། དེ་འདིའི་དོན་དག་འདི་མིན་ཅི་ད་དེ་འདྲའི་མང་པོ་བྱུང་བ་རེད་ཟེར་བ་རེད། ཡིན་དུས་འདི་ན་ནི་སྒོམ་མ་ཤེས་ན་དེ་ནི་ཤེར་ཕྱིན་རྫུན་མ་རེད། དེ་ནི་ཐེག་པ་ཆེན་པོའི་ལམ་མ་རེད། དེ་ནི་ག་ཚོད་ཕྱག་རྒྱ་ཆེན་པོ་དང་མི་མིན་པ་རེད་ཟེར་བ་རེད། སྒོམ་ཤེས་པ་ཡིན་ན་ཨ་ནི་ཤེར་ཕྱིན་མཚན་ཉིད་པ་རེད་དེ། གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་མ་རེད་ཟེར་བ་རེད། ད་འདིའི་དོན་དག་འདི་རེད། ད་འདི་བར་དུ་ག་རེ་བྱས་པ་ཟེར་ན། ལ་སོགས་པ་ཕྱག་རྒྱ་ཆེན་པོའི་བྱེ་བྲག་མང་པོ་སྟེ་ཟེར་ན། ལ་སོགས་པའི་ཕྱག་རྒྱ་ཆེན་པོའི་སྒོམ་ ནང་གསེས་ད་དུང་མང་པོ་བྱུང་བ་རེད་ཟེར་བ་རེད། དེ་དག་ཕལ་ཆེར་འདི་ཚོ་མང་ཆེ་བ་གིས་སྒོམ་མ་ཤེས། འདི་ཚོ་མང་ཆེ་བ་གིས་མདོ་ནས་བཤད་པའི་སྟོང་པ་ཉིད་ཀྱི་དོན་དེ་སྒོམ་ཡག་པོ་ཤེས་ཀྱི་ཡོད་མ་རེད། སྒོམ་ཡག་པོ་ཤེས་ཀྱི་མེད་པ་ཡིན་དུས། དེ་ནི་ཕ་རོལ་ཏུ་ཕྱིན་པའི་གཟུགས་བརྙན་དུ་གྱུར་ལ་ཟེར་ན། ཨ་ནི་ཤེར་ཕྱིན་རྫུན་མ་ཆགས་འགྲོ་གི་རེད། ཨ་ནི་སྟོང་ཉིད་ཀྱི་སྒོམ་རྫུན་མ་ཆགས་འགྲོ་གི་རེད། དེ་སྒོམ་རྫུན་མ་ཆགས་ན་ཐེག་པ་ཆེན་པོའི་ལམ་ལ་རྩ་ནས་འགྲོ་གི་མ་རེད་ཟེར་གི་རེད། གལ་སྲིད་སྒོམ་ཤེས་ན། གལ་སྲིད་མདོ་ལས་བཤད་པའི་སྟོང་པ་ཉིད་ཀྱི་དོན་དེ་སྒོམ་ཤེས་པ་འདྲ་བོ་ཡིན་པ་ཡིན་ན། དེ་ནི་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་མ་ཡིན་གྱི་ཟེར་ན། གསང་སྔགས་བླ་མེད་ཀྱི་གཞུང་ལས་གསུངས་པའི་ཕྱག་རྒྱ་ཆེན་པོ་གང་མ་རེད་དེ། ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྒོམ་ཡིན་ཟེར་ན། ཤེར་ཕྱིན་གྱི་སྒོམ། ཤེར་ཕྱིན་གྱི་སྒོམ་མཚན་ཉིད་པ་རེད། སྟོང་པ་ཉིད་ཀྱི་སྒོམ་མཚན་ཉིད་པ་རེད། ཐེག་པ་ཆེན་པོའི་ལམ་ཆགས་ཀྱི་རེད་ཟེར་གྱི་རེད། ཆགས་ཀྱི་རེད། ཡིན་ནའི་བོད་པ་རྣམས་ཀྱིས་གྲགས་ཆེ་བ་འདི་ཤེར་ཕྱིན་ཕྱག་རྒྱ་ཆེན་པོའི་སྒོམ་ཟེར་བ་དེ། སྟོང་པ་ཉིད་ཀྱི་དོན་ཡག་པོ་སྒོམ་མ་ཤེས་པའི་སྒོམ་ཡིན་དུས་སྐབས་ལ་ཤེར་ཕྱིན་གྱི་སྒོམ་རྫུན་མ་རེད་མ་གཏོགས་ཤེར་ཕྱིན་སྒོམ་དངོས་གནས་དེ་མ་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ།